བོད་དོན་གླེང་སྟེགས་ཁང་གི་སློབ་སྟོན་པ་མཐུ་སྟོབས་གཡུ་ཐོག་ལགས་དང་། ཚོགས་གཙོ་བདེ་ལེགས་གཡུ་སྒྲོན་ལགས། ཚོགས་གཞོན་རྒན་དབང་ལྡན་ལགས་བཅས་ཨ་ནི་བོད་དོན་གླེང་སྟེགས་ཁང་གི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་གཞོན་པ་དང་། ཨ་ནི་ཁོར་ཡུག་གི་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས། ཨ་ནི་དེ་རིང་འདིར་རྣམ་པ་ཚོ་མཉམ་དུ་བོད་ཀྱི་ཁོར་ཡུག་གི་གལ་གནད་དང་། ཨ་ནི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་སྐོར་ལ་གཏམ་བཤད་དང་བགྲོ་གླེང་བྱེད་ཡ་གོ་སྐབས་གནང་བ་ལ་ཐོག་མ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རིང་ངེད་ཀྱི་གཏམ་བཤད་ཀྱི་བརྗོད་གཞི་དེ་སྤྱིར་བཏང་རྣམ་པ་ཚོས་ད་བོད་ཀྱི་ཁོར་ཡུག་གི་གནད་དོན་ཐོག་འདས་པའི་ལོ་བཅུ་ཕྲག་རིང་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་དང་ཕྱི་དྲིལ་ལས་ཁུངས་ཁོར་ཡུག་ཚན་པ་ངོས་ནས་དེ་སྔའི་ཁྱབ་སྤེལ་དང་ཁྱབ་བསྒྲགས་རྒྱ་ཆེན་པོ་དང་གོ་རྟོགས་རྒྱ་ཆེན་པོ་སྤེལ་ཟིན་པ་ཡིན་དུས། རྣམ་པ་ཚོས་མ་ཤེས་པ་དང་ད་ག་ནང་བཞིན་གྱི་རྒྱལ་སྤྱི་གི་རྩོམ་ཡིག་རེད། ད་ག་ནང་བཞིན་གྱི་གཏམ་བཤད་རིགས་རེད། རྣམ་པ་ཚོ་གི་ད་ག་ནང་བཞིན་གྱི་ཉམས་ཞིབ་ཀྱི་སྙན་ཐོ་སོགས་ཀློག་པའི་ཐོག་ནས་ག་ལ་གང་འཚམ་ཞིག་ཆེད་དུ་བྱུང་བསྡད་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་རིང་འདི་ལ་རྣམ་པ་ཚོས་ཆེད་དུ་འབད་པ་ལྟར་ཨ་ནི་ངེད་ཀྱི་སོ་སོའི་གི་ད་འདས་པའི་ལོ་བཅུ་ཕྲག་རིང་ལ་གང་སྦྱངས་པ་དང་གང་ཤེས་པ་གི་ཐོག་ནས་ཨ་ནི་བོད་ཀྱི་གནམ་གཤིས་འགྱུར་ལྡོག་གིས་བོད་ནང་ལ་ཤུགས་རྐྱེན་ག་འདྲ་ཡོང་གི་ཡོད་མེད་དང་། དེ་ལ་ང་རང་ཚོའི་ངོས་ནས་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་ཨ་ནི་དེ་རིང་མ་གཅིག་ཞུ་ཞུ་རྒྱས་པོ་མ་ཡིན་པ་རྒྱས་འབྲིང་རན་པོ་ཞིག་ཐོག་ནས་ཞུ་ཐུབ་ན་བསམ་བསྡད་ཡོད། སྤྱིར་བཏང་ཞུ་ཡག་གི་དམིགས་ཡུལ་དེ་གཙོ་བོ་དེ་ཡང་ཨ་ནི་བོད་དོན་གླེང་སྟེགས་ཁང་འདིའི་ནང་གི་ཚོགས་མི་གང་མང་པོ་ཞིག་ཨ་ནི་ཡང་ན་སོ་སོ་སོའི་སྤུན་ཀྱག་དང་ཕ་མ་དང་ཉེ་འབྲེལ་ལ་སོགས་པ་ཨ་ནི་བོད་ནང་ཡོད་པའི་ངའི་ཀྱང་གང་མང་མང་པོ་ཞིག་ཡོད་རྒྱུ་རེད་བསམ་པའི་རེ་བ་དེ་འདྲ་ཞིག་ཐོག་ནས་ད་གཏམ་བཤད་དེ་ག་ས་སྐད་ཆ་དེ་མ་ཞུ་གི་ཡོད་ཞུ་ཡ་དེ་ཡིན། དེ་ཡང་རྒྱུ་མཚན་དེ་ག་བ་ཐུག་ཟེར་ན། ངས་གང་བཤད་པ་དེ་གི་ཨ་ནི་ནང་དོན་དེ་ཨ་ནི་བོད་ནང་གི་བོད་མི་ཚོ་ཤེས་པ་ཡིན་ན་ཏན་ཏན་ཕན་ཐོགས་ཤིག་རེད། ངས་བཤད་ཡག་གི་དམིགས་ཡུལ་དང་ནམ་རྒྱུན་དེ་ནས་ཉམས་ཞིབ་བྱེད་ཡག་གི་དམིགས་ཡུལ་དེ་ཡང་ཨ་ནི་བོད་ནང་གི་བོད་མི་ཚོ་གི་མ་འོངས་པའི་མདུན་ལམ་དང་ཁོར་ཡུག་གི་གནས་བབ། བོད་ཀྱི་རྩ་དོན་སོགས་གང་ཅིའི་ཐོག་ནས་ཕན་ཐོགས་ཡོང་བའི་རེ་བ་ཞིག་བྱས་ནས་ཞུ་བསྡད་ཡིན་ཙང་། དེ་རིང་འདི་ལ་ཚོགས་མི་ནང་ཡོད་པའི་ཨ་ནི་རྣམ་པ་ཚོས་དེ་རིང་གང་བཤད་པ་དེ་ཨ་ནི་ཕ་སོ་སོའི་སྤུན་ཀྱག་ཉེ་འབྲེལ་ལ་སོགས་པ་ལ་ཨ་ནི་བརྒྱུད་སྐུར་གང་ཐུབ་པ་ཐུབ་ཐུབ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། སྤྱིར་ངས་གང་བཤད་པ་དེ་ཁོར་ཡུག་རང་གི་གནས་སྟངས་ཡིན་དུས་ཁོ་ཆབ་སྲིད་དང་མ་འདྲེས་པ་ཡིན་དུས་སྐྱོན་ཞིག་ཡོང་གི་མ་རེད་བསམ་གྱི་འདུག་ད་དེ་རིང་ངེད་ཀྱི་གཏམ་བཤད་བྱེད་ཡག་གི་བརྗོད་གཞི་འདི་ཨ་ནི་ཆ་ཤས་བཞི་ལ་བགོས་ནས། ཐོག་མ་སྤྱིར་འཛམ་གླིང་ཡོངས་ལ་ཨ་ནི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཇི་ལྟར་འཕྲད་ཀྱི་ཡོད་མེད་སྐོར་ལ་ཐོག་མ་ཞུ་ཡ་དང་། དེ་ནས་བོད་རང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ག་འདྲ་ཞིག་འཕྲད་ཀྱི་ཡོད་མེད་ཞུ་ཡ། ཨ་ནི་གསུམ་པ་དེ་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དཀའ་ངལ་འཕྲད་བཞིན་པ་དེ་ལ་ང་རང་ཚོའི་ངོས་ནས་གདོང་ལེན་ག་འདྲ་ཞིག་བྱེད་དགོས་ཡོད་མེད། ཨ་ནི་མཐའ་མ་དེ་ལ་གནམ་གཤིས་འགྱུར་ལྡོག་དབང་གིས་ཨ་ནི་བོད་ནང་ལ་ཨ་ནི་ཁེ་ཕན་ལེན་ཐུབ་ཡག་རིགས། ཁེ་ཕན་གང་ཡོད་པ་རིགས་དེ་འདྲའི་ཚོ་ཡང་ར་སྤྲོད་བྱེད་ཡག་བཅས་ཨ་ནི་དོན་ཚན་བཞི་གི་ཐོག་ནས་མ་ཅིག་ཞུ་ཡ་ཡིན། ད་ཐོག་མ་བོད་སྤྱིར་འཛམ་གླིང་གི་ཐོག་ལ་ཨ་ནི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་གང་དང་གང་འཕྲད་བཞིན་ཡོད་པའི་སྐོར་དེ་རྣམ་པ་ཚོ་ལ་བསྡུས་ཙམ་ཞིག་ཞུ་བ་ཡིན་ན། སྤྱིར་བཏང་གནམ་གཤིས་འགྱུར་ལྡོག་ཟེར་ཡ་དེ་ཁོ་གསར་པ་ཞིག་གང་ཡང་ཆགས་བསྡད་ཀྱི་ཡོད་མ་རེད། ས་ཡི་གོ་ལའི་གི་ལོ་རྒྱུས་དང་ཨ་ནི་འགྲོ་བ་མིའི་གི་ལོ་རྒྱུས་ནང་ལ་གནམ་གཤིས་འགྱུར་ལྡོག་རིམ་པ་བྱུང་ནས་དེ་གི་ས་ཡི་གོ་ལའི་གི་གནས་བབ་ལ་ཡང་འགྱུར་བ་བྱུང་ཡོད་རེད་ལ། འགྲོ་བ་མིའི་གི་འཚོ་བ་གི་གནས་བབ་ལ་ཡང་འགྱུར་བ་ཆེན་པོ་ཞིག་བཏང་བསྡད་ཡོད་རེད། དེ་ཡིན་དུས་ཁོ་གནམ་གཤིས་འགྱུར་ལྡོག་དེ་གསར་པ་མ་ཡིན་པ་སྔར་ནས་ཡོད་པ་ཞིག་ཆགས་བསྡད་ཡོད་པ་དེ་ཐོག་མ་ཅིག་ཞུ་ཡ་ཡིན། ཡིན་ན་ཡང་ད་རེས་ད་ལྟའི་གི་དུས་རབས་འདིའི་ནང་ལ་བྱུང་བའི་གི་གནམ་གཤིས་འགྱུར་ལྡོག་གི་མྱུར་ཚད་ཞེས་ར་མགྱོགས་ཚད་དང་ཤུགས་ཚད་དེ་སྔར་ལས་བྱུང་མ་མྱོང་བའི་གི་ཛ་དྲག་པོ་ཞིག་ཆགས་བསྡད་ཡོད་པ་དེ་ཚན་རིག་པ་དང་མཁས་པ་ཚང་མས་ཁ་གཅིག་གྲགས་ཐོག་ནས་བཤད་བསྡད་ཡ་ཞིག་ཆགས་བསྡད་ཀྱི་འདུག་དཔེ་མཚོན་གྱིས་ཞུ་བ་ཡིན་ན། དེ་སྔའི་གནམ་གཤིས་འགྱུར་ལྡོག་གི་གནས་བབ་མང་པོ་བྱུང་ཡོད་རེད། དཔེར་ན་དུས་ཚོད་གཅིག་ལ་གོ་ལ་ཧྲིལ་བོ་འཁྱགས་རོམ་ཆགས་ནས། གོ་ལ་ཧྲིལ་བོ་འཁྱགས་རོམ་གྱི་དུས་རབས་ཤིག་བྱུང་བསྡད་ཡོད་པ་རེད། དེ་དུས་ཧ་ལས་པའི་གནམ་གཤིས་གྲང་མོ་བྱུང་བསྡད་རེད། དེ་ཡང་ཁོ་གོ་ལ་གནམ་གཤིས་འགྱུར་ལྡོག་གི་རང་བཞིན་གྱི་འཁོར་རྒྱུན་ཞིག་ཐོག་ནས་བྱུང་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་དུས་ཚོད་གཅིག་ལ་ད་ལྟའི་གི་ས་ཡི་གོ་ལའི་གི་ཚ་དྲོད་འདི་ལས་ལྷག་པའི་གི་ཚ་དྲོད་ཤུགས་ཆེན་པོ་ཞིག་རྒྱས་པའི་གི་དུས་རབས་ཤིག་ཡང་བྱུང་བསྡད་ཡོད་པ་རེད། རེད། དེ་ཡང་དེ་སྔའི་གི་གནམ་གཤིས་འགྱུར་ལྡོག་ཡང་ན་ད་ལྟ་ལས་ཚ་དྲོད་ཆེ་བ་དང་ཡང་ན་ད་ལྟ་ལས་གྲང་བ་ཡོད་པའི་གི་བརྒྱུད་རིམ་བྱུང་བ་དེ། དུས་ཡུན་ཐུང་ཐུང་ཞིག་ནི་མ་ཡིན་པ། ལོ་ངོ་བརྒྱ་ཕྲག་དང་སྟོང་ཕྲག་མང་པོའི་རིང་ལ་རིམ་པས་རིམ་པས་ག་ལེ་ག་ལེ་འགྱུར་བ་ཕྱིན་ནས། ཨ་ནི་ཚ་དྲོད་རྒྱས་པའམ་གནམ་གཤིས་གྲང་རུ་སོང་བ་དེ་འདྲས་བྱུང་བསྡད་རེད། ཡིན་ན་ཡང་ད་རེས་ད་ལྟའི་གི་དུས་རབས་འདི་ནང་ལ་གནམ་གཤིས་ཚ་དྲོད་རྒྱས་པ་འདི་ནི་གློ་བུར་དུ་དུས་ཐུང་ཞིག་ནི་ཧ་ཅང་གི་ཚ་དྲོད་ཆེན་པོ་ཞིག་རྒྱས་བསྡད་པ་ལྟ་བུ་ཞིག་ཆགས་བསྡད་པ་དེ་ཡོངས་གྲགས་ཆགས་བསྡད། དེ་ཡང་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་འགྲོ་བ་མི་ཡི་གི་འཚོ་བ་ནང་ལ་ཨ་ནི་བཟོ་ལས་ཀྱི་གསར་བརྗེ་ཆེན་པོ་བྱུང་བའི་རྗེས་ལ་ཨ་ནི་འཕྲུལ་ཆས་རིགས་བེད་སྤྱོད་བཏང་ཡང་མང་རུ་སོང་བ་དང་གཅིག་འཕྲུལ་ཆས་རིགས་བེད་སྤྱོད་བཏང་ཡང་མང་རུ་སོང་བའི་དབང་གིས་མི་ཡི་འཚོ་བ་གི་གནས་བབ་དེ་ཡར་སོང་བ་དང་། མི་ཡི་འཚོ་བ་གི་གནས་བབ་དེ་ཡར་སོང་བའི་མཉམ་དུ་མི་འབོར་དེ་ཆེ་རུ་སོང་། དེ་འདྲའི་གི་དབང་གིས་ས་ཡི་ཁོར་ཡུག་ནས་གཏེར་ཁ་སྔོག་འདོན་ཤུགས་ཆེ་རུ་སོང་བ། དེ་ནས་ཨ་ནི་བཟོ་སྐྲུན་གྱི་ལས་གཞི་ཤུགས་ཆེ་རུ་སོང་བ། མི་འབོར་ཤུགས་ཆེ་རུ་སོང་བ། ཚང་མ་ཤུགས་གཅིག་ཏུ་བསྡུས་པའི་དབང་གིས་ཨ་ནི་བར་སྣང་ལ་ཚ་དྲོད་དེ་ཧ་ལས་པའི་སྔར་ན་བྱུང་མ་མྱོང་བའི་ཚ་དྲོད་ཤུགས་ཆེན་པོ་ཞིག་གློད་བཞག་པ་ཡིན་དབང་གིས་ཨ་ནི་ད་རེས་དུས་རབས་དུས་ཡུན་ཐུང་ཐུང་ལོ་ངོ་བརྒྱ་ཕྲག་གཅིག་ནང་ཁུལ་ལ་ཚ་དྲོད་ཧ་ལས་པའི་ཤུགས་ཆེན་པོ་ཞིག་རྒྱས་པའི་དཀའ་ངལ་ཛ་དྲག་པོ་ཆགས་བསྡད་ཡོད་པ་དེ་ཨ་ནི་ད་རེས་ཀྱི་དུས་རབས་འདི་གི་ཨ་ནི་གནམ་གཤིས་འགྱུར་ལྡོག་གི་ཉེན་ཁ་ཞིག་ཆགས་བསྡད་ཡོད་རེད། དཀའ་ངལ་ཞིག་ཆགས་བསྡད་ཡོད། ད་དེ་འདྲས་ཀྱི་དཀའ་ངལ་ཆགས་བསྡད་ཡོད་པ་འདི་ནང་ལ་དཀའ་ངལ་ད་དཀའ་ངལ་གང་དང་གང་བྱུང་ཡོད་རེད་ཟེར་ཡང་མི་དཔེ་མཚོན་ལྟ་བུ་ཞིག་བཤད་པ་ཡིན་ན། གནམ་གཤིས་ད་ལྟའི་དུས་རབས་འདི་ཡི་གི་གནམ་གཤིས་འགྱུར་ལྡོག་གི་དབང་གིས་ཡང་གནམ་གཤིས་འགྱུར་ལྡོག་ཟེར་ན་འདྲ་ཚ་དྲོད་རྒྱས་པའི་དབང་གིས་ཨ་ནི་དཀའ་ངལ་འཕྲད་སའི་གི་ས་ཚིགས་གཙོ་བོ་གཉིས་ལ་ཡོད་རེད། ས་ཚིགས་དང་པོ་དེ་བོད་ལྟ་བུའི་རི་ལུང་དང་རི་རྒྱུད་མང་བའི་ས་ཁུལ། ས་མཐོ་བའི་ས་ཁུལ་དེ་ཚོ་ལ་དཀའ་ངལ་ཆེན་པོ་གཅིག་འཕྲད་ཀྱི་ཡོད་རེད། དེ་མ་ཡིན་པའི་ས་ཁུལ་གཞན་ཞིག་དེ་བོད་དུ་ཡོངས་སུ་ལྡོག་པའི་ཨ་ནི་རྒྱ་མཚོའི་དཀྱིལ་དུ་ཆགས་པའི་གླིང་ཕྲན་ཆུང་ཆུང་ས་ཤིན་ཏུ་དམའ་བའི་གླིང་ཕྲན་ཆུང་ཆུང་ཁག་ལ་དཀའ་ངལ། གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་གནམ་གཤིས་འགྱུར་ལྡོག་དབང་གིས་དཀའ་ངལ་ཅིག་འཕྲད་བསྡད་པ་ཆགས་བསྡད་ཀྱི་འདུག་ད་གནམ་གཤིས་ས་མཐོ། བོད་ལྟ་བུའི་ས་མཐོན་པོའི་ཡུལ་ལུང་ལས་ཡིན་པའི་གི་ས་ཚིགས་ཁག་ལ་ཨ་ནི་ཚ་དྲོད་རྒྱས་པ་དང་གནམ་གཤིས་འགྱུར་ལྡོག་དབང་གིས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུ་བ་ཡིན་ན། རི་ལུང་མང་པོའི་ས་ཚིགས་ལ་ཨ་ནི་དཀའ་ངལ་ཆེ་ཤོས་འཕྲད་པ་དེ་ཚ་དྲོད་རྒྱས་པའི་དབང་གིས་གངས་རི་ཞུ་ཡག་གི་མྱུར་ཚད་དེ་ཧ་ལས་ཀྱི་ཆེན་པོ་ཡིན་དུས་གངས་འདུས་བྱུང་བ། སྔར་ལས་མང་བའི་གངས་འདུས་མང་རུ་སོང་བ། ད་ནང་བཞིན་གྱི་རི་ཉིལ་བ་ས་ཉིལ་བ། ད་ནང་བཞིན་གྱི་རི་ཡི་ནང་ནས་ཡོད་པའི་ཆུ་དང་རི་ཡི་སྒང་ལ་ཡོད་པའི་གངས་ཞུ་བའི་དབང་གིས་འདམ་རུད་འགྱུར་བ་ཆུ་རུད་འགྱུར་བ། དེ་འདྲས་ཀྱི་དཀའ་ངལ་ཧ་ལས་པའི་མང་པོ་ཞིག་འཕྲད་བསྡད་པ་དང་གཅིག་ད་ནང་བཞིན་གྱི་ས་མཐོ་དུ་རི་ཁུག་ཏུ་ཡོད་པའི་ས་ཁུལ་མང་པོ་ཞིག་ལ་གངས་ཞུ་ཡག་དང་མང་དྲགས་པའི་དབང་གིས་དང་། ད་ནང་བཞིན་གྱི་རྩྭ་ཐང་འོག་ཏུ་ཡོད་པའི་གི་གཏན་འཇགས་འཁྱགས་རོམ་ཟེར་ཡག་ཞིག་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ས་འོག་ལ་གནས་བསྡད་པའི་འཁྱགས་པ་མང་པོ་ཞིག་ཞུ་ནས། དེ་གི་དབང་གིས་ཨ་ནི་རྩྭ་ཐང་ནང་འདམ་ཆགས་ནས་ཨ་ནི་རིམ་པས་འདམ་རུད་འགྱུར་ཡག་གི་སྐྱོན་ཅིག་བྱུང་བ་དེ་འདྲའི་གི་དཀའ་ངལ་འཕྲད་བསྡད་པ་རེད། གཉིས། གསུམ་དེ། རི་མཐོ་བའི་ས་ཚིགས་ཁག་ལ་ཨ་ནི་རྩྭ་ཐང་བྱེ་ཐང་ལ་འགྱུར་བའི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་དེ། བོད་དུ་དམིགས་བསལ་བོད་ཀྱི་ས་ཁུལ་དང་དེ་ནང་བཞིན་གྱི་ས་མཐོ་པོ་ས་ཚིགས་མང་པོ་ཞིག་ལ་དེ་དཀའ་ངལ་བྱུང་བསྡད་ཀྱི་འདུག་དེ་གཅིག་རེད་ཤག་ད་ས་དམའ་བའི་གི་གླིང་ཕྲན་ལྟ་བུའི་ས་ཚིགས་ཁག་ལ་དཀའ་ངལ་གནམ་གཤིས་འགྱུར་ལྡོག་དབང་གིས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ལྟ་ཞུ་བ་ཡིན་ན། གླིང་ཕྲན་ས་དམའ་བའི་གི་གླིང་ཕྲན་ཆུང་ཆུང་དེ་འདྲའི་ཚོའི་རིགས་ལ་ཨ་ནི་དཀའ་ངལ་ཆེ་ཤོས་དེ། གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་གངས་རི་ཞུ་ཚད་མྱུར་བའི་དབང་གིས། ཆུ་བོ་མཐའ་ཡི་རྒྱ་མཚོ་ཆེན་པོ་རྒྱས་ནས། ཨ་ནི་གླིང་ཕྲན་མང་པོ་ཞིག་རིམ་པས་ཆུ་ཡི་ནང་ལ་མར་ནུབ་སོང་བ་དང་ཆུ་ཡི་ནང་ལ་ཐིམ་སོང་བ་གི་དཀའ་ངལ་ཆེན་པོ་འཕྲད་བཞིན་པ་གཅིག་དེ་ལྟ་བུའི་དཀའ་ངལ་འཕྲད་པའི་སྐབས་སུ་ལ་རྒྱལ་ཁབ་མང་པོ་ཞིག་གིས་སོ་སོ་བརྟེན་སའི་གི་གཞི་ས་ཚིགས་ཁོ་རང་ཨ་ནི་ཡོངས་སུ་མེད་པ་ཆགས་ཡག་གི་ཉེན་ཁ་ཆགས་བསྡད་པའི་དཀའ་ངལ་མང་པོ་འཕྲད་བསྡད་པའི་གི་གླིང་ཕྲན་མང་པོ་ཞིག་རེད། གླིང་ཕྲན་དེ་ཚོ་མང་ཆེ་བ་དེ་ཞི་བདེ་རྒྱ་མཚོའི་གི་དཀྱིལ་ལ་ཆགས་པ་གི་གླིང་ཕྲན་ཆུང་ཆུང་། ཨོ་སི་ཀྲི་ལི་ཡ་གི་གཡས་གཡོན་ལ་ཐག་ཉེ་ས་ལ་གནས་པའི་གི་གླིང་ཕྲན་ཆུང་ཆུང་དེ་ཚོའི་གི་གླིང་ཕྲན་མང་པོ་ཞིག་ཆགས་བསྡད་ཀྱི་འདུག་གཅིག་དེ་རེད། གླིང་ཕྲན་དེ་ཚོ་ལ་དཀའ་ངལ་འཕྲད་པའི་གི་གནད་དོན་གཞན་པ་གཅིག་དེ། རྒྱ་མཚོ་རྒྱས་པའི་དབང་གིས། རྒྱ་མཚོ་རྒྱས་པའི་དབང་གིས་རྒྱ་མཚོའི་གི་ཚྭ་ཆུ་དེ་རིམ་པས་གླིང་ཕྲན་ཁག་གི་ཞིང་ས་ལ་ཡོང་ནས་ཨ་ནི་ཞིང་ས་ བསྡད་མ་ཐུབ་པ། བསྡད་མ་ལུས་པ་ཆགས་ནས། ཨ་ནི་རིམ་པས་འཚོ་བ་གི་བཤད་ས་གི་གཞི་བརྟེན་ས་དེ་རིམ་པས་མེད་པ་ཆགས་པའི་དཀའ་ངལ་འཕྲད་བསྡད་པ་དེ་འདྲས་ཀྱི་ཞིག་ཡོང་གི་འདུག་དེ་ཡིན་ཙང་དེ་ཨ་ནི་ས་དམའ་བའི་གི་ས་ཚིགས་ཁག་ལ་རྒྱ་མཚོ་རྒྱས་ནས་ས་རྒྱ་མཚོ་ནང་ནུབ་སོང་བའི་དཀའ་ངལ་དང་། ས་མཐོ་བའི་ས་ཚིགས་ཁག་ལ་གངས་རི་དང་ཞུ་བའི་དབང་གིས་གངས་རི་རྫ་རི་ལ་འགྱུར་བ། རྩྭ་ཐང་བྱེ་ཐང་ལ་འགྱུར་བ་སོགས་ཀྱིས་ཨ་ནི་ཆུ་རུད་འགྱུར་བ་འདམ་རུད་འགྱུར་བའི་དཀའ་ངལ་མང་པོ་ཆགས་ཏེ་འཕྲད་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ད་གནད་དོན་གཉིས་པ། ཨ་ནི་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུ་བ་ཡིན་ན། སྤྱིར་བཏང་འཛམ་གླིང་ཁོར་ཡུག་དང་ཐོག་མཁས་པའི་གི་ཚན་རིག་པ་མང་པོ་ཞིག་བཤད་བཞིན་པ་ཞིག་ལ། ཨ་ནི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ཕྱི་འཛམ་གླིང་ཧྲིལ་པོ་ལ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད་ལ། གོ་ལ་ཧྲིལ་པོའི་གནས་པའི་གི་མི་མང་ཡོངས་ལ་ཆེ་ཆུང་མ་ལྟོས་པའི་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་རྒྱས་པའི་དབང་གིས་དཀའ་ངལ་རིམ་པ་འཕྲད་བསྡད་པ་ཞིག་ཆགས་བསྡད་ཀྱི་རེད། ཡིན་ན་ཡང་བོད་ལྟ་བུའི་ཧ་ཅང་ས་མཐོ་བའི་ས་ཚིགས་ལ་གནས་པའི་གི་ས་ཁུལ་ཁག་ལ་ནི་གཞན་ལས་ལྷག་པའི་དཀའ་ངལ་ཆེན་པོ་ཞིག་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་དཀའ་ངལ་འཕྲད་ཡ་དེ་བོད་ལྟ་བུའི་གི་ས་མཐོན་པོ་འདི་ལ་ས་ཚིགས་གཞན་དང་རྒྱལ་ཁབ་གཞན་དང་མ་འདྲ་བའི་ཨ་ནི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཆེ་རུ་ཡོད་པ་དང་དཀའ་ངལ་ཆེ་རུ་ཡོང་བ་དེ་ག་རེ་བྱས་ནས་རེད་ཞུ་བ་ཡིན་ན། གཅིག་ནས་བོད་འདི་ཨ་ནི་ཧ་ཅང་ས་མཐོན་པོའི་གི་ས་ཚིགས་ཡིན་པ། དེ་ཡི་དབང་གིས་རང་བཞིན་གྱིས་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དང་། གཉིས་ནས་བོད་མཐོ་སྒང་དེ་ས་མཐོན་པོ་ཙམ་མ་ཟད། ཨ་ནི་འཛམ་གླིང་ས་ཡི་གི་དཀྱིལ་ཐིག་ནས་དེ་ཙམ་གྱི་ཐག་རིང་པོ་མ་ཡིན་པ། སྤྱིར་ས་ཚིགས་བཤད་པ་ཡིན་ན་ས་ཚིགས་དྲོད་ཆེ་ས་དང་ཉི་མའི་འོད་ཟེར་ཆེ་ས་གི་ས་ཚིགས་ཤིག་ཆགས་བསྡད་པའི་དབང་གིས་དཀའ་ངལ་གཞན་ལས་ལྷག་པ་ཞིག་འཕྲད་བསྡད་པ་དེ་ཆགས་བསྡད་ཀྱི་འདུག་ད་རྣམ་པ་ཚོ་ལ་ངས་མར་ཞུ་ཚར་ཙམ་ཞུ་བ་ཡིན་ན། ས་མཐོ་བའི་དབང་གིས་ཨ་ནི་བོད་ལ་ག་རེ་ཡོད་ཞུ་བ་ཡིན་ན། རང་བཞིན་གྱི་བར་སྣང་གི་རླུང་གྲང་མོ། རླུང་གྲང་མོ་དེ་གྲང་མོ་རྒྱུ་ས་གི་ས་ཚིགས་ཆགས་བསྡད་པ་དང་། ས་མཐོ་བའི་དབང་གིས་ཉི་མའི་ཚ་དྲོད་དེ་ས་ཚིགས་གཞན་ལས་ལྷག་པའི་གི་དྲོ་བ་ཡོད་པའི་གནད་དོན་གཉིས་ཡོད་རེད། དེ་ཨ་ནི་ས་མཐོ་བའི་དབང་གིས་རེད། ད་བོད་མཐོ་སྒང་བོད་འདི་ཨ་ནི་ས་ཡི་གོ་ལའི་གི་དཀྱིལ་ཐིག་ཨི་ཁུ་ཏར་ཟེར་བ་ར། ཨི་ཁུ་ཏར་ཟེར། དེ་གི་ས་ཚིགས་ནས་ཐག་རིང་པོ་དེ་ཙམ་མིན་པའི་དབང་གིས་བོད་མཐོ་སྒང་གི་ས་ཚིགས་ཆགས་སའི་གི་ཐིག་ཚད་དེའི་ནང་ལ་ཡོད་པའི་གི་ཤར་གཡས་གཡོན་གྱི་རྒྱལ་ཁབ་དེ་ཚོར་བལྟས་པ་ཡིན་ན་མང་ཆེ་བ་བྱེ་ཐང་ལ་འགྱུར་ཟིན་པའི་རྒྱལ་ཁབ་རྐྱང་རྐྱང་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཉམས་ཞིབ་པ་མང་པོ་ཞིག་གིས་འདི་འདྲས་བཤད་ཀྱི་ཡོད་རེད་བ། གལ་སྲིད་ཧི་མ་ལ་ཡའི་རི་རྒྱུད་དེ་མེད་པ་ཡིན་ན། ཨ་ནི་རྒྱ་གར་ཡང་བྱེ་ཐང་འགྱུར་ཡ་རེད་ལ། ཨ་ནི་བོད་དང་དེ་མ་ཡིན་པའི་ས་ཚིགས་མང་པོ་ཞིག་བྱེ་ཐང་འགྱུར་ཡ་གི་ཉེན་ཁ་ཡོད་རེད། གང་ཡིན་ཟེར་ན། ཨ་ཧྥེ་རི་ཁ་གི་བྱང་ལ་ཡོད་པའི་ས་ཧ་ར་བྱེ་ཐང་ཆེན་མོ་དང་། ཁ་ཤས་ཀྱི་ཡུལ་ལུང་ལ་ཡོད་པའི་ཨ་རབ་ཀྱི་བྱེ་ཐང་ཆེན་མོ། ད་དེ་ཚོ་ཚང་མ་ཨ་ནི་ཨི་རན་དང་ཨབ་གྷ་ནི་སི་ཐན། ཨ་ནི་པ་ཀི་སི་ཐན་གྱི་སྟོད་བཅས་རིམ་པས་བོད་ཕྱོགས་ལ་ཚུར་ཡོང་གི་ཡོད་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་བོད་འདི་གཅིག་ནས་ས་ཚིགས་མཐོན་པོ་དང་། གཉིས་ནས་ཚ་དྲོད་ཆེ་བའི་ས་ཚིགས་ཡིན་པའི་དབང་གིས། ཁོ་གནམ་གཤིས་དྲོ་རུ་སོང་ན་གཞན་ལས་ལྷག་པའི་ཧ་ཅང་དྲོ་པོ་ཆགས་ས་གི་ས་ཚིགས། གནམ་གཤིས་གྲང་རུ་སོང་ན་གཞན་ལས་ལྷག་པའི་ཧ་ཅང་གྲང་མོ་ཆགས་ས་གི་ས་ཚིགས་ཆགས་བསྡད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་དཔེ་མཚོན་ཅིག་ཞུ་བ་ཡིན་ན། ལོ་ཤས་སྔོན་ལ་ཨ་ནི་ཚན་རིག་པ་ཚོས་འཁྱགས་རོམ་དུས་རབས་ཀྱི་གནའ་བོའི་གནའ་ཤུལ་གྱི་ད་ལྟ་བསེ་རུ་གི་ཤུལ་ཞིག་རག་བསྡད་པ་དེའི་ནང་ལ་ཨ་ནི་བལྟས་པའི་སྐབས་སུ་ལ། འཛམ་གླིང་ནང་ལ་འཛམ་གླིང་ས་ཡི་གོ་ལ་ནི་གྲང་མོ་ཆགས་པའི་སྐབས་སུ་ཐོག་མར་འཁྱགས་རོམ་གྱི་དུས་ཡུན་ཆགས་ས་དེ་བོད་མཐོ་སྒང་ཆགས་རེད་འདུག་བོད་མཐོ་སྒང་ནས་བྱས་ནས་རིམ་པས་བྱས་ནས་ས་ཚིགས་གཞན་ལ་ཁྱབ་འདུག་ཟེར་དུས། བོད་མཐོ་སྒང་དེ་གྲང་མོ་ཆགས་པ་ཡིན་ན་ཐོག་མ་གྲང་མོ་ཆགས་ས་དེ་བོད་མཐོ་སྒང་ཡིན་པ་དང་། དེ་ག་ནང་བཞིན་གྱི་བོད་མཐོ་སྒང་དེ་ས་མཐོ་བའི་སྒང་ལ་ཨ་ནི་ས་ཡི་གོ་ལའི་དཀྱིལ་ཐིག་ནས་ཐག་རིང་པོ་མེད་པའི་དབང་གིས་ཉི་དྲོད་ཧ་ཅང་ཆེན་པོ་ཡིན་ས་ས་ཚིགས་ཡིན་པའི་དབང་གིས་དྲོད་ཞིག་ཆེ་ན་ཡང་འཛམ་གླིང་གཞན་ལས་ལྷག་པའི་དྲོད་ཆེ་ས་དང་དྲོད་ཆེ་ས་གི་ལྟེ་བ་འདྲ་བོ་ཞིག་ཆགས་འགྲོ་བ་ཡིན་པའི་དབང་གིས་འཛམ་གླིང་གོ་ལ་ཧྲིལ་བོའི་གི་ཚ་དྲོད་ཀྱི་ཚད་གཞི་ལས་ལྡབ་གཉིས་བོད་མཐོ་སྒང་ཚ་དྲོད་ཆེ་བ་ཡོད་པའི་དབང་གིས་ཨ་ནི་བོད་མཐོ་སྒང་ལ་ལོ་ངོ་སྟོང་ཕྲག་རིང་ལ་བསགས་བཞག་པའི་གི་གངས་རི་གངས་དང་སྲིད་པ་ཆགས་པའི་གངས་རྒན་དེ་ཨ་ནི་རིམ་པས་ཉི་ཚད་ཆེན་པོའི་ཐོག་ནས་ཞུ་འགྲོ་བ་དེ་བའི་དབང་གིས་ཨ་ནི་བོད་ནང་ལ་ཆུ་རུད་མང་པོ་ཆུ་ལོག་མང་པོ་རྒྱུག་ཡ་དང་འདམ་རུད་མང་པོ་རྒྱུག་ཡ། རི་ཉིལ་བ་དང་ས་ཉིལ་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་གཉིས་ནས་ཨ་ནི་བོད་མཐོ་སྒང་ལ་ཨ་ནི་བོད་མཐོ་སྒང་གི་ས་ཚིགས་དེ་ དབྱེ་བ་ཆེན་པོ་བཞི་ལ་བཤད་པ་ཡིན་ན། ལྷོ་ཤར་ཕྱོགས་ལ་ཤིང་ནགས་ཧ་ཅང་འབེལ་བའི་ས་ཚིགས། ཀོང་པོ་བརྩིས་པའི། སྟོད་བྱང་ཐང་བརྩིས་པའི་ཨ་ནི་རྩྭ་ཐང་རྒྱ་ཆེ་བའི་ས་ཚིགས། ཤར་ཨ་ནི་ཆུ་བོ་མང་བའི་ས་ཚིགས། ནུབ་བྲག་རི་དང་ཨ་ནི་བྱེ་ཐང་ལྟ་བུའི་ས་ཚིགས། དེ་འདྲའི་ས་ཚིགས་ཆེན་པོ་བཞི་ལ་བརྒྱུད་ནས་དབྱེ་ན་འགྲིག་དེའི་ནང་ནས་ཨ་ནི་བྱང་དུ་ཁུལ་དུ་ཡོད་པའི་རྩྭ་ཐང་ཆེན་མོ་འདི་འོག་ལ་ཡོད་པའི་ཨ་ནི་ལོ་ངོ་སྟོང་ཕྲག་རེ་ཡོད་པའི་གཏན་འཇགས་འཁྱགས་རོམ་ཟེར་ཡ་དེ་ད། སྤང་ཐང་ཆེན་པོ་དེའི་འོག་ལ་ཡོད་པའི་འཁྱགས་རོམ་དེ་ཚོ་ཨ་ནི་ཉེ་བའི་ལོ་ཤས་ནང་ལ་ཚ་དྲོད་རྒྱས་པའི་དབང་གིས་ཧ་ཅང་མྱུར་ཚད་ཆེན་པོའི་ཐོག་ནས་ཞུ་བའི་དབང་གིས་ཨ་ནི་རྩྭ་ཐང་དེ་དག་རྩྭ་ཐང་བྱེ་ཐང་ལ་འགྱུར་འགྲོ་བའི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་དེ་མངོན་གསལ་དོད་པོ་ཆགས་ཏེ། དེ་ཡང་རྒྱུ་ས་ཚིགས་གཙོ་བོ་དེ་ཨ་ནི་མགོ་ལོག་གི་སྟོད་དང་ཨ་ནི་ཡུལ་ཤུལ་གྱི་སྟོད། རྫ་སྟོད་རྨ་སྟོད་ལ་སོགས་པའི་ས་ཚིགས་དེ་འདྲའི་ཅིག་ནས་བོད་ཀྱི་ད་བྱང་ཁུལ་གྱི་ས་ཚིགས་མང་པོ་ཞིག་ལ་རྩྭ་ཐང་བྱེ་ཐང་འགྱུར་བའི་དཀའ་ངལ་ཞིག་འཕྲད་བསྡད་པ་དེ་ཅིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་དེ་ཡི་དབང་གིས་ཨ་ནི་ས་ཚིགས་མང་པོ་ཞིག་འདམ་རུད་ཆགས་པ་དང་རིམ་པས་ཨ་ནི་འདམ་རུད་འདམ་ཆུ་ལུད་པ་དེ་གི་དཀའ་ངལ་ཞིག་འཕྲད་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ཡང་བོད་མཐོ་སྒང་ལ་གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་ཨ་ནི་ཡང་ཀོང་པོ་ཉིང་ཁྲི་ཀོང་པོ་ས་ཁུལ་ཤིང་ནགས་འབེལ་བའི་ཀོང་པོ་ས་ཁུལ་དང་ཨ་ནི་ཁམས་ཕྱོགས་ལ་བྲག་མགོ་ས་ཁུལ་ལ་སོགས་པའི་ས་ཚིགས་མང་པོ་ཞིག་ལ་ཨ་ནི་ཤིང་ནགས་མེ་རུ་ཤོར་བའི་ནས་ཨ་ནི་མི་རྒྱུ་མི་དང་སེམས་ཅན་རི་དྭགས་སེམས་ཅན་ལ་སོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་པ་དང་ཨ་ནི་ཤིང་ནགས་ཕོན་ཆེན་པོ་ཞིག་མེ་ཤོར་བའི་དབང་གིས་དེའི་འོག་ལ་ཤོར་སོང་བའི་གི་གནས་ཚུལ་མང་པོ་ཞིག་ཉེ་བའི་ལོ་ཤས་ནས་བྱུང་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་བརྗོད་གཞི་གསུམ་པ་དེ་དོན་ཚན་གསུམ་པ་དེ་ཨ་ནི་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ད་ང་ཚོས་གདོང་ལེན་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་ད་དེ་གནད་འགག་ཆེན་པོ་ཆགས་བསྡད་རེད་བསམ་གྱི་འདུག་གང་ཡིན་ཟེར་ན་གནམ་གཤིས་འགྱུར་ལྡོག་དེ་ཁོ་གཡོལ་ཐབས་མེད་པའི་གི་འགྱུར་བའི་གས་ཆག་ཆགས་ཡོད་རེད། འགྱུར་བ་གི་བརྒྱུད་རིམ་ཞིག་ཆགས་བསྡད་རེད། ཡིན་ན་ཡང་ད་ཉེ་བའི་ད་གིན་གོང་དུ་ཞུས་པ་ནང་བཞིན་ཉེ་བའི་ལོ་ངོ་བརྒྱ་ཕྲག་རིང་ལ་ཨ་ནི་འགྲོ་བ་མི་ཡི་གི་འཚོ་བའི་ཁ་ཕྱོགས་དེ་ལ་འགྱུར་ལྡོག་ཆེན་པོ་ཞིག་བྱུང་བའི་དབང་གིས་ཨ་ནི་ཚ་དྲོད་དེ་སྔར་ལས་ལྷག་པའི་རྒྱས་པ་དང་འགྱུར་ལྡོག་དེ་སྔར་ལས་ལྷག་པའི་བྱུང་བའི་དབང་གིས་ཨ་ནི་བོད་གཙོས་པའི་ས་ཚིགས་མང་པོ་ཞིག་ལ་ཆུ་ལོག་རྒྱུག་པ་དང་འདམ་རུད་རྒྱུག་པ་དང་ཤིང་ནགས་མེ་རུ་ཤོར་བ་སོགས་པའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་རེད། ད་དེ་ལ་གདོང་ལེན་ག་འདྲ་བྱེད་དགོས་ཟེར་ན་ཨ་ནི་སྤྱིར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཁག་ལ་བཤད་བཞིན་པ་དེ་ག་རེ་ཟེར་ན། གནམ་གཤིས་འགྱུར་ལྡོག་དང་གོ་ལ་ཚ་དྲོད་རྒྱས་བཞིན་པ་དེ་ལ་ཨ་ནི་གདོང་ལེན་བྱེད་ཐབས་ཀྱི་ཐབས་ལམ་གཉིས། དང་པོ་དེ་གནམ་གཤིས་འགྱུར་ལྡོག་དེ་གི་འགྲོ་སྟངས་གང་ཡིན་པ་དེ་དོན་རྟོགས་པའི་ཐོག་ནས་ཨ་ནི་དེ་ལ་བསྟུན་ནས་འགྲོ་དགོས་ཡ། གནམ་གཤིས་ཚ་དྲོད་རྒྱས་བཞིན་པ་དེ་ལ་དེར་བསྟུན་ནས་ཨ་ནི་འཚོ་བ་སྐྱེལ་ཐབས་བྱེད་དགོས་པ། ཨེ་ཌེབ་ཊེ་ཤན་ལབ་དགོས་ར། དཔེར་ན་ང་ཚོ་བོད་མཐོ་སྒང་དེ་ལ་ཐོག་མར་དེ་ཚོ་གྲང་མོ་མེད་ནས་དེ་གྲང་མོ་ཆགས་པའི་སྐབས་སུ་ལ་མིའི་འཚོ་བ་གྲང་མོ་ལ་བསྟུན་ནས་བྱུང་བ། དེ་ནས་རིམ་པས་གྲང་མོ་གངས་རི་ལ་སོགས་ཞུ་ནས་ཨ་ནི་ཚ་དྲོད་ཆེ་རུ་ཡོང་བའི་སྐབས་སུ་ལ་ཨ་ནི་ཚ་དྲོད་རྒྱས་པ་དང་བསྟུན་ནས་ཨ་ནི་ཞིང་ཁ་འདེབས་ལས་སོགས་ལ་བྱས་པ། ཚ་དྲོད་ཆག་ནས་ཨ་ནི་གྲང་མོ་ཆགས་པའི་སྐབས་སུ་ལ་འབྲོག་ལས་ཀྱི་འཚོ་བ་ལ་སྐྱེལ་བ་སོགས་ཀྱིས་ཁོ་གནམ་གཤིས་ཀྱི་གནས་བབ་ལ་བསྟུན་ནས་ཨ་ནི་འཚོ་བ་སྐྱེལ་ཐབས་བྱེད་བཞིན་པ་ཞིག་ནི་འདས་པའི་ལོ་རྒྱུས་ཐོག་ནས་བྱས་པ་ནང་བཞིན་གྱི་མ་འོངས་པའི་ཨ་ནི་མི་ཡི་འཚོ་བ་ནང་ལ་གནམ་གཤིས་འགྱུར་ལྡོག་ལ་གཡོལ་ཐབས་མེད་ཡིན་ཙང་གནམ་གཤིས་འགྱུར་ལྡོག་གི་ཁ་ཕྱོགས་དང་བསྟུན་ནས་ཨ་ནི་འཚོ་བའི་གི་སྐྱེལ་ཐབས་དེ་དང་འཚོ་བའི་གི་འགྲོས་དེ་ལ་ཨ་ནི་འགྱུར་བ་གཏང་དགོས་ཡོད་པ་དེ་གདོང་ལེན་བྱེད་ཐབས་དང་པོ་དེ་རེད། ད་གདོང་ལེན་བྱེད་ཐབས་གཉིས་པ་དེ་གནམ་གཤིས་འགྱུར་ལྡོག་འགྲོ་བའི་གི་རྒྱུ་རྐྱེན་གཉིས་ཡོད་ར། གཅིག་ས་ཡི་གོ་ལའི་རང་བཞིན་གྱི་འགྱུར་ལྡོག་ཡིན་པ་དེ་གཡོལ་ཐབས་མེད་པ་དང་། གཞན་གཅིག་དེ་འགྲོ་བ་མི་ཡི་བྱ་བྱེད་མ་འགྲིག་པའི་དབང་གིས་བྱས་པ་དེ་ནི་དེ་ལ་གདོང་ལེན་དེ་ནི་གཡོལ་ཐབས་ཡོད་པ་ཞིག་ཡིན་ཙང་ང་རང་ཚོས་ཤིང་ནགས་འདེབས་འཛུགས་ཤུགས་ཆེན་པོ་བྱེད་དགོས་ཟེར་ཡ་དེ་གདོང་ལེན་བྱེད་ཐབས་གཉིས་པ་དེ་ཆགས་བསྡད་རེད། དེ་ཡིན་དུས་ད་ང་ཚོས་བོད་པ་ག་རེ་བྱེད་དགོས་ཟེར་ན། བོད་ནང་ལ་ཤིང་ནགས་འདེབས་འཛུགས་ཀྱི་ལས་གཞི་ཧ་ལས་པའི་རྒྱ་ཆེན་པོ་ཞིག་སྤེལ་དགོས་ཀྱི་འདུག་སྤྱིར་དེ་སྔའི་དགོན་པ་ཁག་དང་དེ་ག་ནང་བཞིན་གྱི་ཨ་ནི་བསམ་ཤེས་ལྡན་པའི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཞིག་གིས་བོད་ནང་ལ་ཨ་ནི་ཤིང་ནགས་འདེབས་འཛུགས་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་བསྡད་པ་དེ་ཧ་ལས་པའི་རླབས་ཆེན་རེད་ཤག་འདི་གི་ཨ་ནི་གྲུབ་འབྲས་དེ་ལོ་ངོ་བཅུ་ཕྲག་གཅིག་དང་བཅུ་ཕྲག་གཉིས་དེ་འདྲའི་གི་རིམ་བཞིན་གྲུབ་འབྲས་ཐོན་ཡ་ཡོད་པ་ཞིག་དང་། ཨ་ནི་མ་འོངས་པའི་བོད་མི་བོད་ཀྱི་འཚོ་བ་དང་ཁ་ཕྱོགས་དང་ཁོར་ཡུག་སོགས་ལ་ཧ་ལས་པའི་ཕན་ནུས་རྒྱ་ཆེན་པོ་ཞིག་བསྐྲུན་ཐུབ་པ་དེ་བཤད་མི་དགོས་པ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་བོད་ནང་ལ་བོད་མི་ཚོས་བོད་ཀྱི་ས་ཚིགས་གང་ས་ལ་ཨ་ནི་ཤིང་ནགས་འདེབས་འཛུགས་རྒྱ་ཆེན་པོ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྔོན་མ་ཡིན་ན་ཨ་ནི་བོད་ནང་ལ་ ལྕང་མ་འདེབས་འཛུགས་བྱས་མ་གཏོགས་པའི་ཤིང་ནགས་གཞན་འདེབས་འཛུགས་བྱས་ལ་དཀའ་ལས་ཁག་པོ་ཞིག་ཆགས་ཏེ། དེ་ནི་སྐབས་དེ་དུས་ཆར་ཆུ་དཀོན་པ་དང་ཚ་དྲོད་ཞན། གནམ་གཤིས་ཀྱི་ཚ་དྲོད་ཞན་པ་དང་། ས་ཡི་གནས་བབ་དུས་ལ་མ་བབ་པ་ཞིག་ཆགས་ཡིན་ཙང་། དེ་དུས་འདེབས་འཛུགས་དེ་ལྕང་མ་ཙམ་མ་ཡིན་མ་གཏོགས་མེད་ཡིན་རེད། མེད་པ་ཅིག་ཆགས་བསྡད་རེད། ཡིན་ན་ད་ལྟའི་ཆ་ལ་བོད་ནང་ལ་ཆར་ཆུ་འབེལ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད། ཚ་དྲོད་མཉམ་པོ་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ད་ག་ནང་བཞིན་ས་ཡི་ཨ་ནི་ནུས་པ་དེ་ཆེར་ཚ་དྲོད་མཉམ་པ་དང་ཆར་ཆུ་འབེལ་བའི་དབང་གིས་དབང་དང་ད་ག་ནང་བཞིན་གྱི་རྩྭ་ཐང་དང་སྤང་ཐང་དང་ས་ཡི་འོག་ལ་ཡོད་པའི་འཁྱགས་རོམ་ཚོ་རིམ་པས་ཞུ་བའི་དབང་གིས་ས་ཡི་བཅུད་དེ་ཆེ་རུ་འགྲོ་གི་ཡོད་པ་ཡིན་ཙང་། དེ་དང་བསྟུན་ནས་ཨ་ནི་ང་རང་ཚོས་ལྕང་མ་ཙམ་མ་ཡིན་པ་ཤིང་ནགས་འདྲ་མིན་འདེབས་འཛུགས་བྱེད་ཐུབ་ན་ཧ་ལས་པའི་གནད་འགག་ཆེན་པོ་ཆགས་འདུག་ད་ལྷག་པར་དུ་བོད་ནང་གི་ཨ་ནི་རི་ལུང་ལ་ཉི་དང་སྲིབ་ཟེར་ས་གཉིས་ཡོད་རེད་བ། ཉི་ལ་ཉི་གི་ཕྱོགས་ལ་ཨ་ནི་ཡང་འདེབས་འཛུགས་བྱས་ན་སྐྱེ་ཡ་དེ་དེ་བས་དཀའ་ལས་ཁག་པ་ཡོད། དེ་གང་ཡིན་ཟེར་ན་ཉི་མའི་ཚ་དྲོད་དེ་ཆེན་པོ་དང་དེ་ཆགས་བསྡད་ཀྱི་རེད། ཡིན་ན་ཡང་སྲིབ་ཀྱི་ཕྱོགས་ལ་སྲིབ་དང་ཕྱོགས་ལ་ཁ་གཏད་པའི་གི་ལུང་པ་དང་རི་ལུང་ཚང་མ་ལ་ཨ་ནི་རྩྭ་ཤིང་ནགས་འདེབས་འཛུགས་སོགས་གང་ཐུབ་ཐུབ་བྱེད་ཐུབ་ན་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་གནམ་གཤིས་འགྱུར་ལྡོག་འདི་ལ་འདི་ལྟ་བུ་ཞིག་བྱུང་བའི་སྐབས་སུ་ལ་ང་རང་ཚོའི་ངོས་ནས་ཨ་ནི་ཁང་པ་རྒྱག་སྟངས་ཀྱི་བཟོ་རྒྱག་སྟངས་ལ་འགྱུར་བ་དང་ཁང་པ་རྒྱག་ས་ས་ཚིགས་ལ་ཡང་འགྱུར་བ་ཆེན་པོ་ཞིག་གཏང་དགོས་ཀྱི་འདུག་སྤྱིར་ང་རང་ཚོ་བོད་ནང་གི་ཁང་པ་གི་བཟོ་དབྱིབས་དང་ཁང་པ་རྒྱབ་ས་གི་ས་ཚིགས་གང་ལ་བལྟས་པ་ཡིན་ན་ཨ་ནི་གནམ་གཤིས་གྲང་མོ་ལ་གདོང་ལེན་བྱེད་ཐབས་ཁོ་ན་ལ་བརྟེན་ནས་དཔེ་མི་སྲིད་སྒྱུ་རྩལ་ལྡན་པའི་ཐོག་ནས་བཟོས་བཞག་པ་ཞིག་གསལ་བོ་ཆགས་བསྡད་རེད། དེ་སྔའི་བོད་མཐོ་སྒང་དེ་ས་མཐོན་པོ་གནམ་གཤིས་ཧ་ཅང་གྲང་མོ་ཆར་ཆུ་ཤིན་ཏུ་དཀོན་པོའི་གི་ས་ཚིགས་ཡིན་དུས་ཨ་ནི་ལྷགས་པ་གྲང་མོ་ལ་གདོང་ལེན་བྱེད་ཡ་དང་། ཉི་མའི་དྲོད་གང་མང་མང་ཡོང་ཐུབ་ཡག་གི་ལ་དང་། དེ་འདྲའི་དེ་གི་དེ་ལ་དམིགས་ནས་བྱས་བཞག་པའི་གི་ཁང་པ་ཞིག་ཆགས་བསྡད་རེད། དེ་ཡིན་ཙང་དེ་དུས་ཁང་པ་བོད་ནང་གི་ཁང་པ་མང་ཆེ་བ་དེ་ཐོག་ལེབ་ལེབ་དང་ཨ་ནི་ཐོག་ཁ་ཕྱེ་བ། ཐོག་ལེབ་ལེབ་དེ་གང་ཡིན་ཟེར་ན། ཁོ་ཆར་པ་དང་དེ་འདྲའི་གང་ཡང་དཀའ་ངལ་མེད་པ་དང་ཉི་མའི་དྲོད་གང་མང་མང་ཡོང་ཐུབ་ཡག་དེ་གཅིག་གཉིས་ནས་ཐོག་ཁ་ཕྱེ་བ་དེ་ཉི་མའི་དྲོད་ཁང་པ་ནང་ལ་ཡོང་ཐུབ་པ་དང་དེ་འདྲའི་གི་དམིགས་ཡུལ་ཞིག་བྱས་ནས་རྒྱག་བཞག་པ་ཡིན་ཙང་། དེ་སྐབས་དེ་ཡི་དུས་ལ་ཧ་ལས་པའི་རིག་པ་ལྡན་པ་ཞིག་ཆགས་བསྡད་རེད། ད་ག་ནང་བཞིན་གྱི་ཁང་པ་རྒྱག་ས་གི་ས་ཚིགས་དེ་ཡང་ཨ་ནི་རི་ཡི་འདབས། རི་ཡི་འདབས་ལ་བརྒྱབ་པ་ཡིན་ན་རླུང་གྲང་མོ་བཀག་ཡ་དང་ལྷགས་པ་གྲང་མོ་བཀག་ཡ་དེ་གི་ཁེ་ཕན་ཞིག་རེད། ད་ག་ནང་བཞིན་གྱི་རི་ཡི་སྐེད་དང་ཨ་ནི་རི་ཤར་ལ་ཤར་དུ་ལྷོ་ལ་བརྟེན་པའི་རི་ཡི་ངོས་ལ་ཁང་པ་བརྒྱབ་པ་དེ་གིས་ཨ་ནི་ཉི་མའི་དྲོད་ཞོགས་པ་ནས་ཕྱི་དྲོ་ཉི་མ་མ་ཤར་བར་དུ་ཤར་ཡ་ཤར་སའི་ས་ཚིགས་ཤིག་བདམས་པ་དེ་འདྲའི་ཞིག་དཔེ་མི་སྲིད་ཀྱི་སྐབས་དུ་སྐབས་དེ་ཡི་དུས་ཀྱི་ཨ་ནི་གནམ་གཤིས་ཀྱི་གནས་བབ་དང་འཚོ་བའི་གནས་བབ་ལ་བསྟུན་ནས་རིག་པ་ཧ་ཅང་མཁས་པའི་ཐོག་ནས་ཁང་པ་རྒྱག་བཞག་པ་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་ཆ་ལ་བོད་ལ་གནམ་གཤིས་དེ་ཙམ་གྲང་མོ་མེད་པ། ཚ་དྲོད་མཉམ་རུ་འགྲོ་བ། ཆར་ཆུ་འབེལ་རུ་འགྲོ་བ། དེ་འདྲའི་ཞིག་སྐབས་འདི་ལ་ཨ་ནི་ཁང་པ་དེ་ཐོག་ལེབ་ལེབ་རྒྱག་པ་དང་། ད་ག་ནང་བཞིན་གྱི་གྱང་གདོང་བ་དང་འདམ་བག་གིས་བཟོ་བ་དང་། ཨ་ནི་ཐོག་ཁ་ཕྱེ་བ་དེ་ཚོ་ཏག་ཏག་ཞིག་བསྡད་མེད་པ་གསལ་བོ་ཆགས་བསྡད་རེད། ཐོག་ཁ་ཕྱེ་བ་ཡིན་ན་བོད་ལ་ཆར་ཆུ་མང་རུ་འགྲོ་བའི་སྐབས་འདི་ལ་ཨ་ནི་ཆར་ཆུ་ནང་ལ་འཛུལ་ནས་ཆུ་ཁང་པ་ལ་དཀའ་ངལ་བཟོ་ཡ་དང་། ཐོག་ལེབ་ལེབ་ཡིན་ན་ཐོག་ལ་ཆར་ཆུ་མང་པོ་བསགས་ནས་ཨ་ནི་ཐོག་ལ་ཁང་པ་ལ་དཀའ་ངལ་བཟོ་ཡ། ད་ག་ནང་བཞིན་གྱི་གྱང་གདོང་བ་དང་འདམ་བག་གིས་བཟོ་བ་ཡིན་ན་དེ་སྔའི་ཆར་པ་མེད་དུས་དཀའ་ངལ་མེད་ན་ཡང་ད་ལྟའི་ཆ་ལ་ཆར་པ་ཤུགས་ཆེ་རུ་འགྲོ་བའི་སྐབས་སུ་ལ་ཡང་ཁང་པ་ལུག་ཡག་གི་ཉེན་ཁ་ཡོད་པ། ཨ་ནི་བོད་ནང་ལ་ཆུ་ལོག་དང་འདམ་རུད་མང་རུ་འགྲོ་བའི་སྐབས་འདི་ལ་ཡང་ཁང་པ་གི་ཉེན་ཁ་བཟོ་གི་ཡོད་པ། ད་ག་ནང་བཞིན་གྱི་རི་ཡི་འདབས་ལ་དེ་སྔའི་ཁང་པ་རྒྱག་པ་དེ་སྐབས་དེ་དུས་ཉི་མ་ཕོག་ཡ་ཡག་པོ་ཡོད་དང་ལྷགས་པ་བཀག་ཡ་ཡག་པོ་ཡོད་ན་ཡང་ད་ལྟའི་ཆ་ལ་རི་ནས། ཨ་ནི་རི་མགོ་ཆུ་བོ་རྒྱས་པ་དང་ཆར་པ་མང་རུ་འགྲོ་བ་དང་གངས་ཞུ་བ་སོགས་ཀྱི་རི་ཡི་སྒང་ནས་ཆུ་ལུག་པ་དེ་ཚོ་ཨ་ནི་ཁང་རི་འདབས་ལ་ཆུ་བསགས་ནས་ཨ་ནི་ཡང་ཆུ་ལོག་རྒྱུ་ཡག་གི་སྐྱོན་ཆགས་པ་དེ་ཚོ་ཡི་ཐོག་ནས་ཡང་ཁང་པ་ལ་སྐྱོན་ཡོང་གི་ཡོད་པ། དེ་འདྲའི་གི་སྐྱོན་ཡོང་དུས་ཨ་ནི་ཁང་པ་རྒྱག་ས་དེ་ཡང་རི་ཡི་འདབས་ལ་མ་ཡིན་པ་ཨ་ནི་རི་ཡི་ཟུར་དང་། ཨ་ནི་ད་ག་ནང་བཞིན་གྱི་ཆུ་ཡི་འགྲམ་ལ་མ་ཡིན་པ་ཆུ་ལས་ཆུ་ཁ་ལས་ཐག་རིང་ཙམ་དེ་འདྲ་རྒྱག་དགོས་ཡ་དེ་རྒྱག་དགོས་ཡ་ཡོད་པ་དང་། ལྷག་པར་དུ་ཁང་པ་རྒྱག་ཡ་དེ་ཨ་ནི་བོད་ནང་གི་གྱང་གདོང་བ་ཙམ་མ་ཡིན་པ་སི་མེན་དང་དེ་ལྕགས་རིགས་བེད་སྤྱད་བཏང་ནས་དེང་དུས་ཀྱི་ཁང་པ་བཟོ་ཡག་གི་རྒྱུ་ཆ་བེད་སྤྱད་བཏང་དགོས་པ་ཡིན་ན་བཟོ་བཀོད་དེ་ཨ་ནི་བོད་རང་གི་བཟོ་བཀོད་མཛེས་སྡུག་ལྡན་པའི་གི་བོད་རང་གི་རིག་གཞུང་དང་ལྡན་པའི་གི་བཟོ་བཀོད་དེ་མུ་མཐུད་ནས་ཉར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་མཐའ་མ་ཞུ་ཡ་དེ་ནི། ད་ང་ཚོས་གནམ་གཤིས་འགྱུར་ལྡོག་གི་ཐོག་ནས་དང་འབྲེལ་བའི་ཐོག་ནས་བོད་ནང་ཚ་དྲོད་རྒྱས་པའི་ཐོག་ནས་ཨ་ནི་ང་རང་ཚོས་ཁེ་ཕན་ག་རེ་ལེན་དགོས་ཀྱི་རེད་ཟེར་ཡ་དེ་རེད་ཤག་ད་ཁེ་ཕན་ལེན་ཡ་དེ་ བོད་ལ་ཆར་ཆུ་འབེལ་རུ་འགྲོ་ཡ་དང་ཚ་དྲོད་མཉམ་རུ་འགྲོ་བའི་སྐབས་འདི་ལ་ཨ་ནི་བོད་ནང་ལ་སྔ་མ་ཡིན་ན་ནས་དང་སྲན་མ་སྲན་མ་ཙམ་མ་གཏོགས་མ་ཤེས་ཡིན་ན་ཡང་ད་ཡང་ད་ལྟའི་ཆ་ལ་ཨ་ནི་བོད་ཀྱི་ཞིང་ཁ་ལ་འབྲུ་རིགས་སྣ་ཚོགས་སྐྱེ་ཡག་གི་ནུས་པ་ཡོད་པ་ཡིན་ཙང་འབྲུ་རིགས་ཀྱི་སྣ་ཁ་དེ་མང་རུ་བཏང་ཡག་དང་འབྲུ་རིགས་ཀྱི་འདེབས་འཛུགས་དེ་ཤུགས་ཆེར་བཏང་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ཚ་དྲོད་མཉམ་རུ་འགྲོ་བའི་སྐབས་འདི་ལ་བསྟུན་ནས་ཤིང་ནགས་འདེབས་འཛུགས་དེ་མང་རུ་བཏང་དགོས་ཡག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་བོད་ནང་ལ་ཤིང་ཐོག་འདྲ་མིན་འདེབས་འཛུགས་ཨ་ནི་ཤིང་སྣ་རིགས་འདེབས་འཛུགས་མང་རུ་བཏང་དགོས་ཡག་དེ་ཆགས་བསྡད་ཀྱི་ཁེ་ཕན་ལེན་དགོས་ཡག་དེ། དེ་ཚོ་ཨ་ནི་ཁེ་ཕན་ལེན་ཡག་གི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཨ་ནི་ཚལ་གྱི་རིགས་འདེབས་འཛུགས་མང་རུ་བཏང་ནས་བཏང་དགོས་ཡ་སོགས་ཨ་ནི་ཁ་ལག་གི་སྣ་ཁ་ཟས་རིགས་མང་རུ་འགྲོ་ཡ་དང་ཚ་དྲོད་མཉམ་འགྲོ་ཡ་ཁེ་ཕན་དེ་ཚོ་ལེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན། དེ་ཙམ་གྱིས་ཨ་ནི་འགྲུབ་པ་ཞིག་ཞུ། དེ་ནས་སྐུ་མགྲོན་མཆོག་ལ་ཞུ་ཡ་གཅིག་ལ་ད་དྲི་བ་དང་པོ་དེ་དེ་རེད་འདུག་སྤྱིར་བཏང་གནམ་གཤིས་ཀྱི་འགྱུར་ལྡོག་འགྲོ་ཡ་དེ་རྐྱེན་ཡག་སྡུག་གང་གིས་བྱེད་ཀྱི་ཡོད་དམ་ཟེར་བའི་དྲི་བ་དང་པོ་དེ་དེ་རེད་ཤག་དྲི་བ་གཏོང་མཁན་ཁོ་རང་གི་མཚན་ལ་ཡ་ཚེ་དགའ་ཟེར་རེད་ཤག་འདུག་དེའི་ཐོག་ལ་གསལ་བཤད་ཅིག་གནང་རོགས་ཅེས་ཞུ་བ་ཡིན། ཨོ་ལགས་སོ། བཀའ་དྲིན་ཆེ། ཨ་ནི་དྲི་བ་དང་པོ་གནམ་གཤིས་འགྱུར་ལྡོག་འགྲོ་ཡ་དེ་རྒྱུ་རྐྱེན་ཡག་སྡུག་གང་གིས་བྱེད་ཀྱི་ཡོད་དམ། ལགས་སོ། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་གནམ་གཤིས་འགྱུར་ལྡོག་དེ་ཁོ་གསར་བ་མ་ཡིན། གསར་བ་གང་ཡང་མ་ཡིན་པ་དང་། ད་ལྟའི་དུས་རབས་འདི་གཅིག་པོ་ལ་ཡོང་བསྡད་པ་ཞིག་མ་ཡིན་པ། ས་ཡི་གོ་ལ་ཐོག་མ་ཆགས་པ་ནས་བཟུང་སྟེ་གནམ་གཤིས་ཀྱི་འགྱུར་ལྡོག་སྐབས་སྐབས་ཚ་འགྲོ་བ་དང་སྐབས་སྐབས་གྲང་རུ་འགྲོ་བའི་གི་བརྒྱུད་རིམ་ཞིག་རིམ་པས་འཁོར་ནས་འགྲོ་བསྡད་ཡོད་པ་དེ་ཨ་ནི་ཚན་རིག་པ་ཚོ་གིས་ཁ་གཅིག་གྲགས་ཐོག་ནས་བཤད་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་དཔེ་མཚོན་ཡག་ཤོས་དེ་ཨ་ནི་ད་ལྟ་ང་ཚོ་ནས་ཐག་ཉེ་ཤོས་དེ་ཨ་ནི་ཉེ་བའི་དུས་རབས་ནང་ཉེ་བའི་ལོ་བརྒྱ་ཕྲག་སྔོན་ལ་ཨ་ནི་འཁྱགས་རོམ་གྱི་དུས་རབས་ཆུང་ངུ་ཟེར་བ་ཞིག་བྱུང་བསྡད་ཡོད་པ། དེ་ཡི་སྐབས་སུ་ལ་ཨ་ནི་ཡང་གོ་ལ་ཧྲིལ་བོ་འཁྱགས་རོམ་གྱི་རྒྱུ་ཟིན་སོང་བ། གནམ་གཤིས་གྲང་རུ་སོང་ནས་ཨ་ནི་གོ་ལ་ཧྲིལ་བོ་འཁྱགས་རོམ་གྱིས་ཟིན་པའི་དབང་གིས་ཨ་ནི་རྒྱ་མཚོ་མང་པོ་ཡང་འཁྱགས་རོམ་ཆགས་པ་ཆགས་ནས་ཨ་ནི་རྒྱ་མཚོ་གཅིག་ནས་གཞན་ལ་འགྲོ་ཐུབ་པའི་གི་ཕར་ཚུར་འགྲོ་ཐུབ་ཡག་གི་གནས་བབ་བྱུང་བ་དེ་ཁོ་གནམ་གཤིས་གྲང་རུ་སོང་བའི་དབང་གིས་ཡིན་པ་དེ་འདྲ་ཆགས་བསྡད་འདུག་དེ་ཡིན་དུས་གནམ་གཤིས་འགྱུར་ལྡོག་འདི་སྤྱིར་ས་ཡི་གོ་ལའི་གི་འགྱུར་ལྡོག་དང་རང་བཞིན་གྱི་ཐོག་ནས་འགྲོ་བསྡད་པ་གཅིག་དང་། གཞན་གཅིག་དེ་ཨ་ནི་འགྲོ་བ་མི་ཡི་གནས་བབ་དང་བྱེད་སྟངས་དང་འཚོ་སྟངས་འཚོ་ཐབས་འཚོ་བ་སྐྱེལ་སྟངས་སོགས་ཀྱི་དབང་གིས་བྱུང་བསྡད་པ་ཞིག་གཉིས་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ང་རང་ཚོ་གི་དུས་རབས་འདི་ཡི་ནང་ལ་ཨ་ནི་གནམ་གཤིས་ཚ་དྲོད་དེ་ཧ་ལས་པའི་དུས་ཡུན་ཐུང་ངུ་ཞིག་ནང་ལ་མི་གཅིག་གི་མི་ཚེའི་ནང་ལོགས་ལ་དབྱེ་བ་ཕྱེ་ཐུབ་ཡག་གི་ཚ་དྲོད་ཤིན་ཏུ་ཆེན་པོ་ཞིག་རྒྱས་བསྡད་པ་དང་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་བྱུང་བསྡད་པ་འདི་ཨ་ནི་ལོ་རབས་བརྒྱ་ཕྲག་འདིའི་ནང་ལ་བྱུང་བའི་གི་བཟོ་ལས་ཀྱི་གསར་བརྗེ་ཆེན་མོ་དེའི་དབང་གིས་ཨ་ནི་མི་ཡི་འཚོ་བ་ཡག་ཏུ་སོང་བའི་དབང་དང་། མི་ཡི་གྲངས་འབོར་མང་དུ་སོང་བ་དང་། ཨ་ནི་འཕྲུལ་ཆས་ཀྱི་རིགས་མང་དུ་སོང་བའི་དབང་གིས་ཨ་ནི་ཚ་དྲོད་ཀྱི་མྱུར་ཚད་དེ་ཧ་ཅང་རྒྱས་པ་དེ་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ཁོ་རྒྱུ་རྐྱེན་ད་ཡག་སྡུག་ཟེར་ན་བཤད་ཤེས་ང་མི་འདུག་དེ་ཡང་ན་རྒྱུ་རྐྱེན་རང་བཞིན་གྱི་རྒྱུ་རྐྱེན་དང་མིའི་རྒྱུ་རྐྱེན་གཉིས་ཐོག་ནས་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། སྐུ་མགྲོན་མཁས་དབང་མཛོ་ལ་བསྟན་པ་རྒྱལ་མཚན་མཆོག་ལ་དྲི་བ་གཉིས་པ་དེ་གཏོང་ཆོག་པ་གྱིས། དྲི་བ་གཉིས་པ་དེ་གནམ་གཤིས་འགྱུར་ལྡོག་འགྲོ་ཡ་དེ་ལ་ཐབས་ཤེས་གང་གིས་འགྱུར་བ་གཏོང་ཐུབ་བམ་ཟེར་ཡ་གི་དྲི་བ་གཉིས་པ་དེ་དེ་རེད་ཤག་དེ་ནས་དྲི་བ་གཏོང་མཁན་ཁོ་རའི་དབང་ལྡན་ནས་ཟེར་དེ་རེད་ཤག་ལགས་སོ། ཨ་ནི་གནམ་གཤིས་དྲི་བ་གཉིས་པ་དེ་ལན་དེ་གནམ་གཤིས་འགྱུར་ལྡོག་ལ་ཐབས་ཤེས་ག་རེ་ཡོད་ཟེར་ཡ་དེ་ད་གིན་ངས་གོང་དུ་ཞུ་བ་དེ་རེད། ཨ་ནི་ང་རང་ཚོས་ཤིང་ནགས་འདེབས་འཛུགས་གང་ཐུབ་ཐུབ་བྱེད་ཡ་དེ་ད་ཐབས་ཤེས་ཡག་ཤོས་དེ་རེད། དེ་རེད། ཨ་ནི་གཞན་གཅིག་དེ་ཨ་ནི་ང་རང་ཚོ་གི་གོམས་འདྲིས་བྱེད་ཡ། ཨེ་ཌེབ་ཊེ་ཤན་ལབ་ཀྱི་ར། གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་ཐབས་ད་གིན་གོང་དུ་ཞུ་བ་ནང་བཞིན་གཉིས་ཡོད་རེད། གཅིག་དེ་ཁོ་འགྱུར་ལྡོག་ལ་གཡོལ་ཐབས་མེད་ཡིན་ཙང་ད་དེ་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཅི་དེ་ཡིན་ཙང་ང་ཚོས་གི་ད་འགྱུར་ལྡོག་དེར་བསྟུན་བྱས་འགྲོ་ཡག་གི་ཐབས་ཤེས་འཚོལ་ཐབས་ལམ་འཚོལ་ཡ་ལམ་འཚོལ་ཡ་དེ་རེད། གཞན་གཅིག་དེ་འགྱུར་ལྡོག་དེ་གི་རྒྱུ་རྐྱེན་གཙོ་བོ་དང་དེ་ལ་ཁ་ཕྱོགས་བསྒྱུར་ཐུབ་ཡག་གི་ནུས་པ་འདོད་མི་འདུག་ད་ཡིན་ན་ནུས་པ་ཡག་ཤོས་དེ་ཨ་ནི་ཤིང་ནགས་འདེབས་འཛུགས་མང་རུ་བཏང་བ་ཡིན་ན་ཨ་ནི་ཚ་དྲོད་དེ་མར་བཅག་ཐུབ་ཡག་དང་ཨ་ནི་ཆར་ཆུ་གི་འགྲོ་སྟངས་དེ་ཨ་ནི་སྟངས་འཛིན་བྱེད་ཐུབ་ཡག་གི་དེ་འདྲའི་གི་ཕན་ནུས་ཆེན་པོ་ཡོད། དེ་ཡིན་ཙང་ཤིང་ནགས་འདེབས་འཛུགས་བྱེད་ཡག་དང་འབྱུང་བའི་གི་རང་བཞིན་དུ་བསྟུན་བྱས་ཨ་ནི་འཚོ་བ་སྐྱེལ་ཐབས་ལ་འབད་བརྩོན་བྱེད་ཡག་དེ་གཉིས་ཆགས་བསྡད་ཀྱི་འདུག་ ལགས་སོ། མཁས་དབང་མཆོག་ལ་དྲི་བ་ཞུ་ཡ་གཅིག་དེ་དེ་རེད་འདུག་མཁས་དབང་མཛོ་ལྷ་བསྟན་པ་རྒྱལ་མཚན་མཆོག་སླར་ཡང་གླེང་སྟེགས་འདིར་བྱོན་པ་ལ་བཀའ་དྲིན་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དྲི་བ་ཞུ་རྒྱུ་དེ། གལ་སྲིད་རྒྱ་དམར་བོད་ལ་སླེབས་མེད་ན། གནམ་གཤིས་འགྱུར་ལྡོག་གིས་བོད་ལ་ཤུགས་རྐྱེན་དེ་ད་ལྟ་ག་འདྲ་ཞིག་ལ་སླེབས་ཡོད་དམ། བཙུན་མ་བདེ་ལེགས་གཡུང་དྲུང་ནས་རེད་ཤག་ཨོ་ལགས་སོ། བཀའ་དྲིན་ཆེ། ད་དྲི་བ་ལན་དེ་འདི་འདྲའི་འདྲ་པོ་ཆགས་ཡོད་དེ། རྒྱ་ནག་བོད་ལ་སླེབས་ཡོང་མིན་ལ་མ་ལྟོས་པར་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཞིག་བོད་ལ་འཕྲད་ཡིན་པ་ཁོ་གཡོལ་ཐབས་མེད་པ་ཞིག་དང་། ཨ་ནི་ས་ཡི་གོ་ལའི་རང་བཞིན་གྱི་འགྲོ་སྟངས་ཤིག་ཆགས་བསྡད་ཡོད། དེ་ཡིན་དུས་བོད་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཞིག་ཡོང་གི་ཡོད་པ་དེ་ཁོ་རྒྱ་དམར་གྱིས་བོད་ལ་དབང་བསྒྱུར་བྱས་མིན་ལ་མ་ལྟོས་པར་ཡོང་གི་ཡོད་པ་གསལ་པོ་རེད། ཡིན་ན་ཡང་། བོད་འདི་སོ་སོའི་རང་སོ་སོའི་གི་ཡུལ་དེ་སོ་སོའི་གི་བདག་དབང་བདག་པོ་རྒྱག་བསྡད་ཡོད་པ་ཡིན་ན། ཨ་ནི་ས་དེ་ལ་སེར་སྣ་ཞིག་དང་ས་དེ་ལ་གཅེས་སྐྱོང་ཞིག་རང་བཞིན་གྱིས་བྱེད་ཀྱི་ཡོང་གི་རེད། རྒྱ་ནག་དམར་གཞུང་གིས་ཁོ་དབང་སྒྱུར་རིང་ལུགས་པ་ཞིག་ཡིན་དུས། ཁོ་ས་དེ་ནས་ཁེ་ཕན་གང་ལེན་ཐུབ་པ་དང་། མི་ཐོག་ལ་དབང་སྒྱུར་གང་བྱེད་ཐུབ་པ། དེ་གི་བསམ་བློ་མ་ཞིག་མེད་པའི་དབང་གིས། ཨ་ནི་གཏེར་ཁ་སྔོག་འདོན་གཞི་རྒྱ་ཆེན་པོ་བྱེད་ཡ། ཆུ་རགས་རྒྱག་ཡ། དེ་འདྲའི་རིགས་མང་པོ་ཞིག་བྱས་ཡོང་དུས། བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཞིག་རང་བཞིན་གྱིས་ཡོད་བསྡད་པ་དེ་ལ། དེ་ལ་ཛ་དྲག་རུ་བཏང་ཡ་དང་། དེ་གི་དོ་ཕོག་དེ་ཤུགས་ཆེར་བཏང་ཡ་ལ་ཧ་ལས་པའི་སྐྱོན་ཆེན་པོ་བྱུང་ཡ་རེད། གནོད་པ་ཆེན་པོ་བྱུང་བསྡད་ཡ་རེད། གལ་སྲིད་རྒྱ་དམར་གྱིས་བོད་ལ་དབང་བསྒྱུར་བྱས་མེད་པ་ཡིན་ན། བོད་ནང་ལ་བོད་ནང་གི་གངས་རི་བཞུ་ཡ་དང་། གཏན་འཇགས་འཁྱམས་རི་བཞུ་ཡ་དང་། དེ་འདྲའི་ཞིག་རང་བཞིན་ཡོད་བསྡད་པ་རེད། ཡིན་ན་ད་ལྟ་ནང་བཞིན་གྱི་ཤུགས་ཆེན་པོ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ལྷག་པར་དུ་རྩྭ་ཐང་འཕྲོ་བརླག་འགྲོ་ཡ་དང་དེ་འདྲའི་རིགས་ཡང་ཡོང་གི་མ་རེད། དེ་ཡིན་དུས། བོད་ནང་ལ་བོད་པ་རང་གིས་ཡང་ཤིང་ནགས་འདེབས་འཛུགས་ཅིག་བྱེད་པ་ཡིན་ན་ཡང་། བོད་སྤྲོ་སེམས་ཆེན་པོའི་ངང་ནས་བྱེད་ཡག་གི་རང་བཞིན་ཆགས་བསྡད་རེད། ཆགས་ཀྱི་རེད། གང་ཡིན་ཟེར་ན་དཔེར་ན་བོད་ནང་ལ་དེ་སྔའི་རྒྱ་ནག་གཞུང་གིས་ཤིང་ནགས་འདེབས་འཛུགས་ཅིག་བྱེད་བཅུག་ན་ཡང་། ཁོ་བཙན་དབང་གིས་ཤིང་ནགས་འདེབས་འཛུགས་བྱས་པ་ཞིག་ཡིན་དུས། ཁོ་མ་དགའ་བའི་ཐོག་ནས། སྤྲོ་སེམས་མེད་པའི་ཐོག་ནས། དབང་སྒྱུར་རིང་ལུགས་པ་ཞིག་གི་དབང་སྒྱུར་ཐོག་ནས་བཀོད་མངགས་བྱས་བཞག་པའི་ཡིན་ཙང་། ཨ་ནི་ཤིང་ནགས་འདེབས་འཛུགས་དེ་ཡང་སེམས་པ་རྣམ་དག་ཞིག་ཐོག་ནས་དང་། དོན་དུ་ལྡན་པ་ཞིག་མ་བྱེད་ཀྱི་མེད་པ་ཞིག་རང་བཞིན་ཆགས་བསྡད་པ་དེ། སྔོན་མ་དེ་འདྲའི་མང་པོ་ཞིག་བྱུང་བསྡད་ཡོད་རེད། གལ་སྲིད་བོད་པ་བོད་ས་རང་གིས་ཟིན་བསྡད་ཡོད་པ་ཡིན་ན། ཨ་ནི་ཤིང་ནགས་འདེབས་འཛུགས་བྱས་པ་བྱས་ན་ཡང་། རང་ས་རང་གིས་སྲུང་། རང་ས་རང་ལ་བདག་ཡོད་ཙང་། རང་ས་རང་གིས་གཅེས་པ་ནང་བཞིན་གྱི། ཨ་ནི་ཤིང་ནགས་འདེབས་འཛུགས་དེ་དཔེ་མི་སྲིད་ཀྱི་སྤྲོ་བ་ལྡན་པའི་ངོས་ནས། དགའ་སེམས་ཆེན་པོའི་ངོས་ནས། ཀུན་སློང་བཟང་པོའི་ངོས་ནས། ཀུན་སློང་དག་པའི་ངོས་ནས་བྱེད་ཀྱི་ཡོད་དུས། རང་བཞིན་ཤིང་ནགས་འདེབས་འཛུགས་དེ་རྒྱ་ཆེན་པོ་དེ་ཡོང་ཐུབ་པ་ཞིག་ཆགས་ཡག་གི་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། ད་ལྟའི་ཆ་ལ་དེ་འདྲས་ཡོང་གི་མེད་པ་དེ། གཅིག་དེ་རྒྱ་ནག་གི་གཞུང་ལ་བོད་མི་ཚོ་གི་ཡིད་ཆེས་མེད་པ། གཉིས་ནས་རྒྱ་ནག་གཞུང་གིས་བྱ་བ་གང་ཞིག་བྱས་ན། རྒྱ་ནག་ཁོ་རང་ཚོ་ལ་ཁེ་ཕན་ཞིག་མ་གཏོགས་པའི་ས་གནས་བོད་མི་ཚོ་ལ་ཁེ་ཕན་དེ་ལ་གཙོ་བོ་བསམ་བློ་བཏང་གི་མེད་ཡིན་ཙང་། ཁོ་རྒྱ་ནག་གཞུང་གི་ཁོར་ཡུག་དང་འབྲེལ་བའི་སྲིད་ཇུས་ཕྲན་བུ་ཡག་པོ་ཁ་ཤས་ཁ་ཤས་ཡག་གསར་གཏོད་བྱེད་ཀྱི་ཡོད་ན་ཡང་། དེ་གི་འབྲས་བུ་དོན་དུ་ལྡན་པ་ཞིག་འབྱུང་གི་མེད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། སྐུ་མགྲོན་མཁས་དབང་མཛོ་ལྷ་བསྟན་པ་དར་རྒྱས་མཆོག་ལ་ད་ལྟ་དྲི་བ་ཞུ་ཡ་གཅིག་དེ་དེ་རེད་ཤག་བོད་ཀྱི་གནམ་གཤིས་དེ་ཡུལ་ལུགས་གཞན་ལ་གལ་ཆེ་ཆུང་ག་འདྲ་ཞིག་ཆགས་ཀྱི་ཡོད་དམ། དྲི་བ་དེ་རེད་ཤག་བདེ་ལེགས་གཡུང་དྲུང་ནས་ཟེར་རེད་འདུག་ཨ་ནི་དྲི་བ་གཉིས་པ་དེ། བོད་ཀྱི་གནམ་གཤིས་དེ་ཡུལ་ལུང་གཞན་ལ་གལ་ཆེ་ཆུང་ག་འདྲ་ཆགས་ཡོད་དམ་ཟེར་དེ་ལ་ཨ་ནི་ལན་ཞིག་ཕུལ་བ་ཡིན་ན། བོད་མཐོ་སྒང་གི་གནམ་གཤིས་དེ་ཧ་ལས་པའི་གལ་གནད་ཆེན་པོ་ཆགས་བསྡད་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན། གལ་གནད་ག་རེ་བྱས་ནས་ཆེན་པོ་ཆགས་ཀྱི་ཡོད་ཟེར་ཡ་དེ་ང་ཚོ་ཤེས་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བོད་མཐོ་སྒང་དེ་འཛམ་གླིང་ནང་ལ་ས་མཐོ་ཤོས་ཡིན་པ། རི་ས་མཐོན་པོའི་ས་ཚིགས་ཡིན་པ་དང་གཅིག་ལྷག་པར་དུ་ས་ཡི་གོ་ལའི་གི་དཀྱིལ་ཐིག་ནས་ཐག་རིང་པོ་དེ་ཙམ་མིན་པ། སྤྱིར་ཚ་དྲོད་ཆེ་ས་གི་ས་ཚིགས་ཅིག་ཡིན་པའི་དབང་གིས། ཚ་དྲོད་རྒྱས་ན་ཐོག་མ་རྒྱས་ས་དང་། གནམ་གཤིས་གྲང་ན་ཐོག་མ་གྲང་ས་གི་ས་ཚིགས་ཤིག་ཆགས་བསྡད་ཡས་ཡིན་ཙང་། བོད་མཐོ་སྒང་དེ་ཨ་ནི་རྒྱལ་ཁབ་མང་པོ་ཞིག་གི་གནམ་གཤིས་ལ་བོད་མཐོ་སྒང་གི་ཤུགས་རྐྱེན་སྤྲད་ཀྱི་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། དཔེར་ན་ཤུགས་རྐྱེན་སྤྲད་ས་ཤུགས་ཆེ་ཤོས་དེ་རྒྱ་གར་གྱི་ད་ལྟ་ཆར་དུས་ཀྱི་དུས་ཡུན་ཞིག་འདུག་ཆར་དུས་མོན་སུན་ཟེར་བ། མོན་སུན་ཡོང་ཡག་དེ་ཡང་བོད་མཐོ་སྒང་གི་དེ་ས་མཐོན་པོའི་སྒང་ལ་དབྱར་ཁ་ཉི་མའི་དྲོད་ཤུགས་ཆེན་པོ་ཤར་ཡོང་དུས། དྲོད་དེ་གིས་ གི་དབང་གིས་ཨ་ནི་རྒྱ་མཚོའི་གི་རླངས་པ་ཚུར་འཐེན་ཡོང་ནས་དེ་ཆར་རླུང་གི་ཁ་ཕྱོགས་དེ་རྒྱ་གར་ཕྱོགས་ལ་ཚུར་འཐེན་མཁན་དེ་བོད་མཐོ་སྒང་གི་ཚ་དྲོད་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཚན་རིག་པ་ཁག་ཅིག་བཤད་ཡ་ལ། ཉེ་བའི་ལོ་ཤས་ནང་ལ་ཨ་ནི་ཡོ་རོབ་ཕྱོགས་ས་ཁུལ་མང་པོ་ཞིག་ལ་ཨ་ནི་ཚ་དྲོད་ཆེ་རུ་འགྲོ་ཡ་དང་ཚ་རླུང་མང་པོ་ཚ་རླུང་རྒྱག་ཡ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བསྡད་ཡ་དེ་ཨ་ནི་བོད་ནང་ལ་གངས་རི་དེ་ཚོ་ཤུགས་ཆེན་པོ་ཞུ་ཡ་དང་དེ་འདྲའི་དབང་གིས་བྱུང་འདུག་ཟེར་ཡ་དེ་འདྲའི་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་བོད་མཐོ་སྒང་ལ་གནམ་གཤིས་གངས་མང་པོ་བརྒྱབ་པ་ཡིན་ན་ཨ་ནི་ཨ་རི་ལ་དྲོ་རུ་འགྲོ་གི་ཟེར་ཡ་འདྲ་བོ་དེ་འདྲའི་གི་གནས་ཚུལ་ཞིག་ཚན་རིག་ཁག་ཅིག་གིས་གྲུབ་དོན་དེ་འདྲའི་ཡོད་བྱུང་བསྡད་རེད། དེ་ཡིན་ཙང་བོད་མཐོ་སྒང་གི་གནམ་གཤིས་འདི་གིས་རྒྱལ་ཁབ་གཡས་གཡོན་མང་པོ་ཞིག་ལ་ཤུགས་རྐྱེན་ཆེན་པོ་རེད། ལྷག་པར་དུ་རྒྱ་གར་དང་རྒྱ་ནག་པ་ཀི་སི་ཐན་དེའི་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཆར་དུས་ཀྱི་ནམ་ཟླ་དེ་ག་འདྲས་སུ་ཡོང་གི་ཡོད་མེད། ག་དུས་ཡོང་གི་ཡོད་མེད། ཤུགས་ཆེ་ཤོས་ག་འདྲས་ཡོང་གི་ཡོད་མེད་དེ་བོད་མཐོ་སྒང་ལ་ཡི་བོད་དབྱར་དུས་ལ་ཨ་ནི་བར་སྣང་ལ་ཚ་དྲོད་རྒྱས་དང་མ་རྒྱས་ཤུགས་ཆེ་དང་མ་ཆེ་ཤུགས་རྐྱེན་ཆེ་བསྡད་པ་ཆགས་བསྡད་ཀྱི་འདུག་སྐུ་མགྲོན་མཁས་དབང་མཛོ་ལ་བསྟན་པ་རྒྱལ་མཚན་མཆོག་ལ་དྲི་བ་ཞུ་ཡ་གཅིག་ལ། བོད་དོན་གླེང་སྟེགས་ཁང་སྐབས་14པའི་སྐུ་མགྲོན་གཉིས་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་མཛོ་ལ་བསྟན་པ་རྒྱལ་མཚན་མཆོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དྲི་བ་ཞུ་རྒྱུ། འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་གིས་རྐྱེན་པས་མཐོ་སྒང་བོད་ནང་གི་འཁྱགས་རོམ་བཞུས་པས་མི་རྒྱུ་ཟོག་གསུམ་ལ་དཀའ་ངལ་ཇི་ཙམ་འཕྲད་ཀྱི་ཡོད་དམ་ཟེར་ནས་དྲི་བ་དེ་གཅིག་ཆགས་བསྡད་འདུག་དྲི་བ་གཏོང་མཁན་དེ་གིས་མཐུ་སྟོབས་གཡུ་ཐོག་ནས་ཟེར་དེ་རེད། ལགས་སོ། ཨ་ནི་དྲི་བ་གཞན་གཅིག་ལ། འཛམ་གླིང་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་བོད་མཐོ་སྒང་གི་འཁྱགས་རོམ་བཞུས་ནས་མི་རྒྱུ་ཟོག་གསུམ་ལ་དཀའ་ངལ་ཇི་ལྟར་འཕྲད་ཀྱི་ཡོད་དམ་ཟེར་ཡ་དེར་ཆགས་བསྡད་ཀྱི་འདུག་ད་དེ་ད་གིན་གོང་དུ་ཞུ་བ་ནང་བཞིན་བོད་མཐོ་སྒང་གི་དེ་གི་བོད་དེ་སྤྱིར་བཏང་གི་དེ་སྔ་ཡིན་ན་གནམ་གཤིས་ཚ་དྲོད་དེ་དྲོ་བོ་མ་ཡིན་པ་གྲང་མོ་མིན་ས་ཆ། ཨ་ནི་ཆར་ཆུ་འབེལ་བོ་མེད་པ་ཆར་ཆུ་དཀོན་པའི་ས་ཆ་ཞིག་ཡིན་དུས། ཨ་ནི་རྩྭ་ཐང་རྒྱ་ཆེན་པོ་ཡོད་པ་དེ་གི་ཡིན། དེ་ག་འདྲས་རྒྱུན་གནས་ཐུབ་པ་ཞིག་བྱུང་ཡོད་ཟེར་ན། རྩྭ་ཐང་འོག་ལ་གཏན་འཇགས་འཁྱམ་རིང་གི་དེ་འདྲའི་ཆར་པ་མང་པོ་ཞིག་ལོ་བརྒྱ་ཕྲག་རེ་བསགས་བཞིན་པའི་ཆར་པ་མང་པོ་ཆགས་བསྡད་པ་དེ། ཨ་ནི་དགུན་དུས་ཆར་པ་ཆགས་ནས་དབྱར་དུས་ཟླ་བ་གསུམ་རིང་ལ་ཆར་པ་དེ་ཕྲན་བུ་ཞུ་བའི་དབང་གིས། ཨ་ནི་རྩྭ་ཐང་རྒྱས་ཡ་དང་རྩྭ་ཐང་ལ་མེ་ཏོག་ཤར་ཡ། རྩྭ་ཐང་གི་རྩྭ་རྒྱས་པའི་དབང་གིས་ཨ་ནི་འབྲོག་ས་ཕུན་སུམ་ཚོགས་པ་དེ་བྱུང་བསྡད་པ། ལྷག་པར་དུ་བོད་ཀྱི་ལོ་རྒྱུས་ནང་ལ་བོད་ས་ལ་འབྲོག་ལས་རྒྱ་ཆེན་པོ་བྱུང་བ་དང་འབྲོག་ལས་ཕུན་སུམ་ཚོགས་པ་བྱུང་བ་དེ་ཡང་བོད་འདི་ལ་ཨ་ནི་རྩྭ་ཐང་རྒྱ་ཆེན་པོ་ཡོད་པ། རྩྭ་ཐང་ཕུན་སུམ་ཚོགས་པ་ཡོད་པའི་བཀའ་དྲིན་བརྟེན་ནས་བྱུང་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟའི་ཆ་ལ་ད་བོད་མཐོ་སྒང་གི་གནམ་གཤིས་ཀྱི་ཚ་དྲོད་དེ་ཤིན་ཏུ་རྒྱས་ཡོང་དུས་ནི་གཏན་འཇགས་འཁྱམ་རིང་འོག་གི་ཆར་པ་ཤུགས་ཆེན་པོ་ཞུ་བསྡད་པ་འདི་ཡི་དབང་གིས་ཨ་ནི་རྩྭ་ཐང་བྱེ་ཐང་ལ་འགྱུར་ཡག་གི་ཧ་ལས་པའི་དཀའ་ངལ་རྒྱ་ཆེན་པོ་ཞིག་འཕྲད་བསྡད་པ་གསལ་བོར་ཆགས་བསྡད་ཀྱི་འདུག་ད་གིན་གོང་དུ་ཞུ་བ་ནང་བཞིན་ཨ་ནི་བོད་བྱང་ཁུལ་ལ་ཡོད་པའི་མགོ་ལོག་གི་ས་ཚིགས་དང་ཡུལ་ཤུལ་གྱི་ས་ཚིགས་ལ་སོགས་པའི་ས་ཚིགས་མང་པོ་ཞིག་རིམ་པས་བྱེ་ཐང་འགྱུར་འགྲོ་བའི་ཉེན་ཁ་ཡོད་པ། དེ་འདྲ་ཡིན་དུས་ཨ་ནི་ཡང་འབྲོག་ས་བྱེ་ས་ལ་འགྱུར་སོང་ན་ཨ་ནི་འབྲོག་ས་རང་བཞིན་གྱིས་ཤོར་འགྲོ་ཡག་དང་མེད་འགྲོ་ཡག་གི་ཨ་ནི་མི་ཡི་འཚོ་བ་ལ་དཀའ་ངལ་རྒྱ་ཆེན་པོ་ཞིག་དང་ཁོར་ཡུག་ལ་དོ་ཕོག་རྒྱ་ཆེན་པོ་ཞིག་བྱུང་བསྡད་པ་དེ་གསལ་བོ་ཆགས་བསྡད་ཀྱི་འདུག་གཅིག་དེ་ནས་ཆགས་ཏེ། གཉིས་ནས་ཉེ་བའི་ལོ་ཤས་རིང་ས་ཚིགས་མང་པོ་ཞིག་ལ་ཆུ་ལོག་རྒྱུག་པའི་དབང་གིས་ཨ་ནི་ཁང་ས་ཆུ་ལ་ཤོར་བ་དེ་གི་གནད་དོན་ཞིག་མང་པོ་ཞིག་བྱུང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཡང་གངས་རྡིབ་བྱུང་ནས་སེམས་ཅན་གངས་རྡིབ་སྐོར་ཤོར་སོང་བ་དང་ཤིང་ནགས་མེ་རུ་ཤོར་ནས་ཡང་འཚོ་བ་ལ་དོ་ཕོག་བྱུང་བ་དེ་འདྲ་ཡང་མང་པོ་བྱུང་བསྡད་ཀྱི་འདུག་ད་གཙོ་བོ་འཁྱགས་རོམ་ཞུ་བའི་དབང་གིས་ཨ་ནི་འབྲོག་གཏན་འཇགས་འཁྱམ་རིང་འོག་ལ་ཡོད་པའི་ཆར་པ་ཞུ་བའི་དབང་གིས་རྩྭ་ཐང་བྱེ་ཐང་ལ་འགྱུར་སོང་བ་ཡིན་ན་བོད་མི་ཚོ་གི་འབྲོག་ལས་ཀྱི་འཚོ་བ་དེ་ལ་རང་བཞིན་གྱི་དོ་ཕོག་ཤུགས་ཆེན་པོ་ཡོང་ཡག་གི་ཉེན་ཁ་ཞིག་འདུག་སྐུ་མགྲོན་མཁས་དབང་མཛོ་ལ་བསྟན་པ་རྒྱལ་མཚན་མཆོག་ལ་དྲི་བ་མཐའ་མ་དེ་ཞུ་ཡས་གཅིག་ལ་དྲི་བ་མཐའ་མ་དེ་རེད་ཤག་གོ་ལའི་གནམ་གཤིས་འགྱུར་ལྡོག་ལ་འགོག་ཐབས་དང་གདོང་ལེན་གང་དང་གང་བྱ་ཐབས་དགོས་སོ་ཟེར་ནས་དྲི་བ་མཐའ་མ་དེ་དེ་ཡིན། དྲི་བ་བཏང་མཁན་དེ་གིས་མཐུ་སྟོབས་གཡུ་ཐོག་ནས་ཟེར་ནས་ དྲི་བ་མཐའ་མ་དེ་དེ་འདྲའི་དེའི་ཐོག་ལ་ཡ་ལན་བཀའ་སློབ་ཡོད་པ་ཞུ། ལགས་སོ། ཨ་ནི་བོད་དོན་གླེང་སྟེགས་ཁང་ནས་ཁང་གི་ཚོགས་གཙོ་དང་ཚོགས་གཞོན་གཙོ་སྐྱོང་བ་དང་དྲི་བ་ཕུལ་མཁན་ཡོངས་ལ་ཨ་ནི་དེ་རིང་འདི་སྐད་ཆ་བཤད་ཡག་གི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡག་ཡིན། ཨ་ནི་སྤྱིར་བཏང་ངའི་སྐད་ཆ་དེ་རིང་གི་སྐད་ཆ་དེ་ད་ཉི་མའི་ཉིན་གང་ལས་ཁུངས་ནང་ལ་ལས་ཀ་མང་པོ་བྱས་པའི་དབང་གིས་ཡང་ཕྲན་བུ་ཐང་ཆད་པའི་སོང་ཙང་ལས་སྐད་ཆ་བང་འགྲིག་པོ་མ་བྱུང་བ་དང་ཁ་གསལ་པོ་མ་བྱུང་བ་དེ་འདྲ་བྱུང་ན་དགོངས་སེལ་ཞུ་ཡག་ཡིན། ད་གཙོ་བོ་དེ་ངས་གོང་དུ་གང་ཞུ་བ་དང་ཞུ་བའི་གི་དམིགས་ཡུལ་ནང་བཞིན། ཨ་ནི་བོད་ནང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དེ་ལ་གདོང་ལེན་བྱེད་ཐབས་དང་དེའི་ཁེ་ཕན་ལེན་ཐབས་ཀྱི་སྐོར་དེ་ཨ་ནི་རང་རང་སོ་སོའི་གི་སྤུན་དང་སྤུན་མཆེད་ཚོ་ལ་གང་མང་མང་ཞིག་ཕར་ཚུར་ངས་སྐད་ཆ་དེ་ཕར་བརྒྱུད་སྐུར་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་གང་བཤད་པའི་གི་ནང་དོན་དེ་ཕར་ཚུར་བརྒྱུད་སྐུར་བྱས་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡང་བོད་ནང་གི་བོད་མི་ཚོ་ལ་ཕན་ཐོགས་ཡོང་བ་ཞིག་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་དེ་གང་ཐུབ་ཐུབ་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་འདྲའི་གོ་སྐབས་ཤིག་གནང་བ་ལ་ཚོགས་གཙོ་ཚོགས་གཞོན་འབྲེལ་མཐུད་པ་འབྲེལ་བ་བྱེད་མཁན་ད་ག་ནང་བཞིན་གྱི་ཨ་ནི་གཙོ་སྐྱོང་བ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་ལགས་སོ། སྐུ་མགྲོན་གཉིས་པ་མཁས་དབང་མཛོ་ལྷ་བསྟན་པ་རྒྱལ་མཚན་མཆོག་ལ་བོད་དོན་གླེང་སྟེགས་ཁང་གི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་འདི་ནས་མི་དྲི་བ་མི་འདྲ་དྲུག་ན་ཅིག་ཆགས་ཀྱི་ཡོད་རེད། དྲི་བ་རེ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 ་ལ་ཡ་ལན་གསལ་པོ་ཞེ་དྲག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། རྒྱལ་སྤྱི་ཧ་ལས་པོ་གི་དེ་ནས་གཏིང་ཟབ་པོ་དང་རྒྱ་ཆེ་བོ་ཕན་ཐོགས་ཡོད་པ་དེ་འདྲ་ཅིག་རེད་ཤག་འདུག་དེ་ནས་དྲི་བ་ཁག་དྲུག་དེ་ལ་ཡ་དངོས་གནས་ཅིག་ཟབ་ཞིང་རྒྱས་པ་ལན་གནང་སོང་། སྙིང་ཐག་པ་ནས་སྐུ་མགྲོན་མཆོག་ལ་ཡ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་དེ་འགོ་ལ་མཚམས་བཞག་ཆོག་པ་གྱིས།